ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། སྔ་ལོ་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་ཏོག་དབྱིབས་གཉན་རིམས་19་འདི་ཐོག་མར་ཁྱབ་གདལ་ཕྱིན་པ་དང་འབྲེལ་ནས་ཨ་རི་དང་རྒྱ་གར་གཙོ་བོར་གྱུར་བའི་གི་འཛམ་གླིང་ཁྱོན་ཡོངས་ལ་ཡང་མི་རྒྱུ་གཉིས་ཀ་ལ་གོད་ཆག་ཚབས་ཆེ་ཕོག་ཡོད་རེད། འདི་ལོ་རྒྱ་གར་ནང་ལོགས་ལ་ཡང་གཉན་རིམས་ཀྱི་གཉན་སྲིན་གྱི་ངོ་བོ་ལ་འགྱུར་བ་ཐེབས་པ་དང་འབྲེལ་ནས་ནད་རླབས་གཉིས་པ་སླེབས་པའི་འོག་ལ་ཡང་ད་སྔ་ལོ་ལས་ལྷག་པའི་གོད་ཆག་ཕོག་ཡོད་རེད། ད་ད་ལྟའི་ཆ་ལ་ཡང་ནད་རླབས་གཉིས་པ་གི་གནས་སྟངས་དེ་ཅུང་ད་དྲག་རུ་ཕྱིན་པ་ཡིན་ན་ཡང་ད་ད་ལྟ་ནད་རླབས་གསུམ་པ་སླེབས་བཞིན་པའི་གི་དཀའ་ངལ་ཅིག་འཕྲད་མུས་རེད། དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་དང་ད་ལྟ་བོད་མིའི་སྒྲིག་འཛུགས་ཏོག་དབྱིབས་གཉན་རིམས་19་གི་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་གཙོ་དཔལ་ལྡན་དོན་གྲུབ་ལགས་གདན་ཞུ་གནང་བའི་ཐོག་ནས་ཁོ་རང་དང་ལྷན་དུ་ད་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་འགོ་ཁྲིད་ད་འཛིན་སྐྱོང་གསར་པའི་འོག་ལ་ཡ་ཛ་དྲག་ཚོགས་ཆུང་གི་ལས་དོན་གནང་ཕྱོགས་དང་ཨ་ནི་ད་ནད་རླབས་གསུམ་པ་ལ་ཡ་གྲ་སྒྲིག་འདི་གའི་སྐོར་ལ་གླེང་མོལ་ཞུ་གི་ཡིན། སྐུ་ངོ་དཔལ་ལྡན་དོན་གྲུབ་ལགས་ད་རིང་ང་ཚོ་འདིར་ཕེབས་ཐུགས་རྗེ་གནང་ཞུ་གི་ཡིན། ད་སྐུ་ངོ་ལགས་ངའི་དྲི་བ་ཐོག་མ་དེ་འདི་ཡིན། ད་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་ལས་ཡུན་དབུ་འཛུགས་གནང་པ་དང་འབྲེལ་ནས་ཁོ་རང་གིས་ད་ཕྱག་ལས་དང་ཤོས་འདྲ་བོ་དེ་ཞུ་དགོས་རེད་བ། ད་ཏོག་དབྱིབས་གཉན་རིམས་19་དེ་ད་ད་ལྟ་སྐབས་སུ་བབས་པའི་གི་ཛ་དྲག་ཤོས་ཡིན་ཙང་དེའི་ཐོག་ལ་ཡ་ཞིབ་འཇུག་གནང་ཡོད་རེད། ད་ག་ནང་བཞིན་ལས་དོན་བྱེད་ཕྱོགས་ལ་ཡ་འགྱུར་བ་ཁག་ཅིག་བཏང་གནང་ཡོད་རེད། ཨ་ནི་ད་ཐོག་མ་དེ་ལ་ཡ་འགྱུར་བ་གཙོ་བོ་ག་རེ་ག་རེ་ཐེབས་ཡོད་མེད་དེ་གའི་སྐོར་ལ་ངོ་སྤྲོད་གནང་རོགས་གནང་ཞུ། ལགས་རེད། ད་གཙོ་བོ་ད་ལྟ་ཁོང་སྲིད་སྐྱོང་འདུག་སེ་ཕེབས་པ་དང་ལམ་སང་ཅིག་གི་ནད་པ་ཚོ་བསྡད་ས་མཐུན་རྐྱེན་ག་འདྲ་འདུག་ཨ་ནི་ཞལ་ལག་ག་འདྲ་འདུག་ཨ་ནི་ནད་པ་ཚོ་ལ་ལྟ་རྟོག་ག་འདྲ་འདུག་དེ་དངོས་སུ་གཟིགས་ག་ཕེབས་ཀྱི་ཡིན་ཟེར་བྱས་ནས་ཨ་ནི་དེ་གའི་ད་ལྟ་ང་ཚོ་སྣེ་ལེན་ཁང་གི་དེ་དུས་སྐབས་ལ་ཕལ་ཆེར་མི་30 40་ནད་པ་ཡོད་རེད། དེ་གཅིག་གཟིགས། ཨ་ནི་དེ་ནས་གཞོན་ནུ་དང་ས་གནས་འགོ་འཛིན་མཉམ་དུ་ཡ་མེག་ལོར་ལ་ཡ་གྲ་སྒྲིག་བྱས་ཡོད་རེད། མི་12 13་ཞིག་ཡང་ནད་པ་དེ་ཡོད་རེད། དེ་གའི་གི་མཐུན་རྐྱེན་དང་ཞལ་ལག་དང་སྨན་བཏང་ཕྱོགས་དང་ཨ་ནི་གཅིག་ནད་གཡོག་རྒྱུག་སྟངས་དང་དེ་ཚོ་གནས་སྟངས་ཡག་ལོས་འདུག་ཅིག་གཟིགས། དེ་ནས་TCV་ལ་སྐབས་དེ་དུས་ཡང་ནད་པ་ཕོན་ཆེན་པོ་འདྲ་བོ་ཅིག་ཡོད་རེད། དེ་གའི་དེ་ཆ་ཚང་འདྲ་བོ་ཅིག་ནད་པ་དེ་གའི་མཐུན་རྐྱེན་ག་འདྲ་འདུག་ཆ་ཚང་འདྲ་བོ་ཅིག་གཟིགས། ཨ་ནི་ཕ་གིར་གཟིགས་ནས་ལས་ཀ་བྱེད་མཁན་ཚང་མ་ལ་ཡ་ད་སེམས་ཤུགས་སྤར་ཡ་དང་ཨ་ནི་ལས་ཀ་ཡག་པོ་བྱེད་དགོས་ཀྱི་ཡོད་པ་དང་མཐུན་རྐྱེན་སྐོར་ལ་ཡ་སེམས་ཁྲལ་རྩ་བ་ཉིད་ནས་མ་བྱེད་བྱས་ཙང་ལམ་སྟོན་གནང་ཡ་དེ་གའི་གནང་ནས་ཨ་ནི་ང་ཚོ་ཚོགས་འདུ་ཚོགས་པ་རེད། ཚོགས་རྗེས་ནས་ཨ་ནི་དེའི་རྗེས་ལ་ཡ་ད་སྐུ་ངོ་གསར་འགོད་གསལ་བསྒྲགས་གནང་བའི་ནང་ལོགས་ལ་ཐོག་མ་འདི་ད་བོད་མི་ཚང་མ་སྔོན་ཁབ་བརྒྱབ་ཐུབ་པ་དགོས་ཀྱི་ཡོད། ཁབ་དང་པོ་བརྒྱབ་ཀྱི་ཡོད་ན་གཉིས་པ་བརྒྱབ་པ་གང་ལྟར་བོད་མི་ཡོངས་སུ་རྫོགས་པ་དེ་ཟླ་བ་གཅིག་གཉིས་ཅིག་ནང་ལོགས་ལ་ཡ་ཁབ་ཆ་ཚང་ཅིག་བརྒྱབ་ན་ནད་རླབས་གསུམ་པ་སླེབས་པ་འདྲ་ཅིག་ན་དེའི་གི་ཡ་ཅིག་གི་ན་ཚ་ཚབས་ཆེན་པོ་ཆགས་ཡ་དང་ཨ་ནི་ཅིག་རྐྱེན་འདས་འགྲོ་ཡ་དང་འདི་གའི་རིགས་འདི་ཉུང་དུ་འགྲོ་གི་རེད་ཟེར་བྱས་བྱས་དགོངས་གཞི་དང་པོ་དེ་དེ་རེད། གཉིས་པ་འདི་ད་འཕྲོད་བསྟེན་ལས་ཁུངས་ཟེར་ན་ད་ཏོག་དབྱིབས་གཉན་རིམས་19་ཛ་དྲག་ལས་དོན་ཚོགས་ཆུང་ལ་བཀའ་མངགས་གནང་ཡ་དེ་ས་གནས་སྨན་ཁང་ད་40་ཞེ་གྲངས་ཤིག་ཡོད་རེད། སྨན་ཁང་ཆེ་ཆུང་ཚང་མ་བསྡོམས་ནས་དེ་གའི་འདི་གི་ཨ་ནི་ཅིག་སྨན་རེད། དགོས་མཁོ་གི་མཐུན་རྐྱེན་རེད། དེ་གའི་དེ་ཆ་ཚང་བསྐྱར་ཞིབ་ཅིག་བྱས་བྱས་ད་དུང་མཐུན་འགྱུར་འཕར་མ་ག་རེ་སྤྲད་དགོས་ཀྱི་འདུག་དེའི་སྒང་ལ་ཡ་བསམ་བློ་བཏང་དགོས་རེད་ཅེས་བཀའ་ནན་པོ་མངགས་སོང་། ཨ་ནི་གསུམ་པ་དེ་ད་དེའི་ནང་སྲིད་ལས་ཁུངས་ཕྱག་ལས་རེད། བདེ་དོན་བྱས་བྱས་ནས་འདས་པའི་ལོ་གཅིག་གཉིས་ཅིག་གི་ནང་ལོགས་ལ་ད་ཞིང་ཁ་ཡང་བཏབ་མ་ཐུབ། ཚོང་ཡང་བརྒྱབ་མ་ཐུབ། དེ་དུས་དཔལ་འབྱོར་གྱི་གོད་ཆག་ཆེན་པོ་ཅིག་སྤྱི་ཚོགས་ནང་ལ་ཡོད་པ་དང་ལྷག་པར་དུ་ཁྱིམ་ཚང་ནང་ལོགས་ལ་ཡང་དཔལ་འབྱོར་གོད་ཆག་ཡོད་པ་དེ་སྔ་འགྲིགས་འགྲིགས་ཡིན་ན་ད་ལྟ་དཀའ་ངལ་ཆེན་པོ་འཕྲད་བསྡད་མཁན་དེ་ཚོ་ལ་ཡང་ད་སྒྲིག་འཛུགས་ངོས་ནས་ལྟ་རྟོག་བྱེད་དགོས་ཀྱི་རེད། དེ་ནང་སྲིད་ལས་ཁུངས་ལ་བཀའ་མངགས་གནང་ཡོད་རེད། བྱས་ཙང་ད་སྐུ་ངོ་གི་ཕྱག་ལས་གནང་སྟངས་དེ་ཨ་ནི་དེ་གའི་དེ་ད་འཕྲོད་བསྟེན་ལས་ཁུངས་ལ་བཀའ་མངགས་གནང་བའི་རྗེས་ལ་ཨ་ནི་ཐོག་མར་ཡོད་པའི་གི་ད་ལྟ་ཏོག་དབྱིབས་གཉན་རིམས་19་ཛ་དྲག་ལས་དོན་ཚོགས་ཆུང་དེ་སྔ་ཡིན་ན་ང་ཚོ་མི་21་ཙམ་ཡོད་རེད། ལགས་སོ། ཨ་ནི་དེ་ཡས་དང་པོ་ཅིག་གི་ཟླ་བ་གཅིག་གཉིས་ཅིག་ང་ཚོ་འཛོམས་ཐུབ་པ་དེ་འདྲ་བྱུང་ཡོད་རེད། དེའི་རྗེས་ལ་རྩ་བ་ཉིད་ནས་འཛོམས་མ་ཐུབ་པ་གནས་སྟངས་ཡང་ཆགས་པ་རེད། ཡང་སྲིད་སྐྱོང་དབུ་ཁྲིད་ཐོབ་པ་ལ་ཚོགས་པ་རེད། ཨ་ནི་དེ་ནས་བར་དུ་ཅིག་ནས་སྲིད་སྐྱོང་དབུ་ཁྲིད་དེ་ཡང་ང་ཚོ་ཚོགས་ཐུབ་དང་མ་ཐུབ་དང་ལམ་སྟོན་མ་གནང་། ཨ་ནི་ཕྱག་ལས་ང་ཚོ་ལས་ཀ་བྱེད་པའི་སྐབས་ལ་ཡང་ཅིག་དེ་ནས་ཡང་འཕྲོད་བསྟེན་ལས་ཁུངས་ཀྱི་བཀའ་ཤག་ལ་ཡང་བཏང་། བཀའ་ཤག་གིས་ཨ་ནི་ཉི་མ་མང་པོ་ཅིག་ཕ་གི་ལ་ཡང་གྲོས་བསྡུར་གནང་བྱས་བྱས་ནས་ང་ཚོ་དུས་ཚོད་དུས་ཚོད་ལ་ལས་ཀ་བྱེད་ཡ་དེ་དེ་སྔ་ཡིན་ན་དཀའ་ངལ་ཡོད་རེད། ད་ཡིན་ན་ད་ལྟའི་སྐབས་ལ་ཨ་ནི་ཚོགས་ཆུང་བཙུགས་པ་ཡིན། ཨ་ནི་ཚོགས་ཆུང་དེ་སྨན་རྩིས་ཁང་གི་དབུ་འཛིན། བདེ་ལེགས་སྨན་ཁང་དབུ་འཛིན། ཌོག་ཊར་ཚེ་བརྟན་ལགས་དང་ཌོག་ཊར་རྟ་མགྲིན་ལགས་ད་སློབ་སྟོན་པ་བྱས། ཨ་ནི་ཌོག་ཊར་བརྩོན་འགྲུས་ལགས་དང་ཌོག་ཊར་བཟང་མོ་ལགས་ཚོགས་མི་བྱས་བྱས་ང་ཚོ་ཨ་ནི་ཀུན་བཟང་ལགས་བྱས་བྱས་ང་ཚོ་མི་བདུན་ཚོགས་མི་བྱས། སློབ་སྟོན་པ་གཉིས་དགུ། ད་ཁྱེད་རང་ཚོ་གི་ཐག་བཅད་རྐྱང་བྱས་ཤོག་མ་གཏོགས་དེ་ཡར་ཞུས་མར་ཅིག་གི་གྲོས་བསྡུར་བྱས་བྱས་དུས་ཚོད་རིང་པོ་ཞེ་པོ་བཏང་པའི་བསྡད་ན་ཨ་ནི་དུས་ཚོད་དུས་ཚོད་ལས་ཀ་ཚར་དགོས་རེད་ཟེར་བྱས་བྱས་ད་རིང་སང་ཉིན་ད་ལས་ཀ་མང་ཆེ་དེ་ང་ཚོ་ཤར་ཤར་འགྲོ་གི་ཡོད་རེད། ལགས་སོ། བྱས་ཙང་ད་འདི་སྐུ་ངོ་གི་ཕྱག་ལས་གནང་སྟངས་འདྲ་བོ་ཅིག་རེད་བ། ལགས། བྱས་ཙང་ད་སྐུ་ངོ་གི་དགོངས་གཞི་དང་པོ་དེ་དཔེར་ན་སྲིད་སྐྱོང་གི་དགོངས་གཞི་དང་པོ་འདྲ་བོ་བྱས་ན་ང་ཚོའི་ངོས་ནས་ཚོགས་ཆུང་ངོས་ནས་དང་པོ་ད་ཚོགས་ཆུང་དང་པོ་ཁྱོན་ནས་གཉིས་པ་ད་ང་ཚོ་སླེབས་ཡོང་དུས་ གནས་སྟངས་དེ་བོད་མི་ད་སྤྱི་ཡོངས་ཀྱི་ཌེ་ཊ་ད་གྲངས་ཐོ་དེ་ལ་ལྟ་ཡོང་ན། གྲངས་ཐོ་དེའི་ནང་ལོགས་ལ་བོད་མི་ཁབ་དང་པོ་དང་གཉིས་པ་བརྒྱབ་ཟིན་པའི་བརྒྱ་ཆ་འདྲ་བོ་དེ་བརྒྱ་ཆ་17་ནས་20་བར་དུ་འདྲ་བོ་ཞིག་རེད། ལགས་སོ། ད་ལྟ་ད་ཟླ་བ་གཅིག་གི་ནང་ལོགས་ལ་ད་མདང་དགོང་དགོང་དག་གི་ཅིག་གྲངས་ཐོ་དེ་ལ་ལྟ་ཡོང་ན། ད་ང་ཚོ་ལ་ཡོད་པའི་གྲངས་ཐོ་དེ་གས་དེ་ལྟ་ཡོང་ན། བོད་མི་བརྒྱ་ཆ་77་ནས་78་བར་དུ་ང་ཚོ་ཁབ་བརྒྱབ་ཚར་ཤག་ལགས་སོ་ལགས་སོ། བྱས་ཙང་ད་དེ་ད་ང་ཚོ་ག་ཟེར་ན་ཡང་གྲངས་ཐོ་དེ་འཕྲོད་བསྟེན་ལས་ཁུངས་འབྱོར་མཁན་ཚང་མ་དེ་ཚུད་བསྡད་ཡོད་རེད། བོད་པ་ཡོངས་སུ་རྫོགས་པ། ལགས་སོ། ལྷག་པར་དུ་ས་གནས་གཞིས་ཆགས་དང་གཞིས་འགོ་དང་སྨན་ཁང་འགན་འཛིན་ཐོ་ནན་པོ་ཚོ་གི་ཐོ་ནན་པོ་བྱས་ནས་བཏང་ཡོད་རེད་པ། ད་ཁ་ཐོར་ས་གནས་མང་པོ་ཅིག་དཔེར་ན་ང་རང་རྡ་རམ་ས་ལ་ཁོ་རང་ངས་ངོ་ཤེས་པ་མི་ལྔ་དྲུག་ཌེ་ཊ་ནང་ཁོ་རང་ལ་མི་འདུག་ཁོ་ཚོ་ཁབ་དང་པོ་གཉིས་ཆ་གཉིས་པ་གཉིས་ཆ་བརྒྱབ་ཚར་བ་རེད། ངོ་ཤེས་པ་རེད། བྱས་ཙང་ནི་ད་དེ་འདྲའི་ང་རང་ཚོ་ངོ་ཤེས་པ་མི་ལྔ་དྲུག་ཌེ་ཊ་ནང་ལ་སླེབས་མེད་ན་དེ་འདྲའི་མ་སླེབས་པ་དཔེ་མང་པོ་ཡོད་རེད་བསམ་གྱི་འདུག་བྱས་ཙང་ད་ལྟའི་ཆ་ལ་ང་ཚོ་ཁབ་དང་གཉིས་ཆ་བརྒྱབ་ཚར་བ་དེ་མི་43,044་ཆགས་ཀྱི་འདུག་ལགས་སོ། ཨ་ནི་ད་ལྟ་ད་ཅིག་དམག་སྒར་ཕུད། དེ་ནས་ལོ་17་མ་འདབ་ཅིག་བྱས་ནས་གཅིག་བར་དུ་མར་ཕུད། ཨ་ནི་དེ་ནས་ཁ་ཐོར་འདི་གས་དེ་གྲངས་ཐོ་འདི་གས་དེ་ཏག་ཏག་ཡར་མ་སླེབས་བྱས་བྱས་ནས་ཕལ་ཆེར་མི་15,000་16་ཅིག་གི་གྲངས་ཐོ་འདི་གས་དེ་ང་ཚོ་ལག་པ་ལ་ཡར་སླེབས་ཀྱི་མེད་པའི་བཟོ་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་ད་ཁོ་ཁབ་བརྒྱབ་མ་ཆོག་མཁན་དེ་17་ནས་གཅིག་བར་དུ་དེ་གྲངས་ཐོ་ཁོ་སླེབས་ཡ་ཡོད་མ་རེད་པ། ལགས་ལགས། ད་དེ་ནས་དམག་སྒར་དེ་གས་དེ་ཁོ་རང་སྡེ་ཚན་ལོགས་ཀ་རེད། སྒྲིག་འཛུགས་ལོགས་ཀ་ཡིན་དུས་དེའི་གི་ཌེ་ཊ་དེ་ང་ཚོ་སླེབས་ཀྱི་མ་རེད་པ། ལགས་སོ་ལགས་སོ། ད་དེ་ནས་ཅིག་ཅེ་ནའི་རེད། སྦེང་ལོར་རེད། ལྡི་ལི་རེད། མུམ་བའི་རེད་ནང་ལ་ཕྱག་ལས་གནང་བསྡད་མཁན། དཔེར་ན་ཀོལ་སེན་ཊར་ཕྱག་ལས་གནང་མཁན་དང་ནར་སིང་ཕྱག་ལས་གནང་མཁན་དེ་གས་དེ་སྡེ་ཚན་སོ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 ་རྒྱ་གར་གྱི་ལས་ཁུངས་ག་པར་ཕྱག་ལས་གནང་ཡོད་དེ་རྒྱབ། ཌེ་ཊ་དེ་ཡང་ང་ཚོ་ལ་ཡ་རག་གི་ཡོད་མ་རེད། ད་ང་ཚོ་ལ་ཌེ་ཊ་འབྱོར་བསྡད་པ་དེ་རྒྱུན་ལས་མང་ཆེ་ས་གནས་འགོ་འཛིན་གྱི་བརྒྱུད་ནས་འབྱོར་བསྡད་པ་དེ་རེད། བྱས་ཙང་ད་ད་ལྟ་སྐུ་ངོ་གི་དགོངས་ད་ཕྱག་ལས་དབུ་འཛུགས་གནང་ནས་དགོངས་གཞི་གསུམ་ཅིག་གནང་ཡོད་པའི་ནང་ནས་དང་པོ་དེ་ཕལ་ཆེར་ཟླ་བ་འདིའི་ནང་ལོགས་ལ་ཨ་ནི་བརྒྱ་ཆ་90་སླེབས་ཡ་ལ་ང་ཚོ་རེ་བ་རྒྱག་གི་ཡོད། ལགས་སོ། ལགས་སོ། སྐུ་ངོ་ད་དགོངས་གཞི་གཙོ་བོ་གསུམ་དུ་གསུངས་སོང་བ་ལ། འདི་ནང་ལོགས་ནས་ད་སྔོན་ཁབ་རྒྱག་ཡ་དེ་ད་ལོ་ཕལ་ཆེར་གསར་པ་འདྲ་བོ་ཅིག་ད་ལས་གཞི་གསར་པ་འདྲ་བོ་ཆགས་ཀྱི་ཡོད་རེད། ཟླ་ཉིན་འདྲ་བོ་ན་སྔོན་ཁབ་ཡོད་མ་རེད་བ་ལ། ད་ཡིན་ན་ཡང་ད་ལས་གཞི་གཞན་པ་གཉིས་འདི་ད་ཟླ་ཉིན་ནས་བྱས་ནས་འགྲོ་བཞིན་པ་འདྲ་བོ་ཅིག་ཡིན་དུས་ག་ལ་ཡང་འདི་ནང་ལོགས་ལ་དམིགས་བསལ་འགྱུར་བ་འདི་ཐེབས་རེད། སྔོན་མ་གི་འདི་ལམ་ད་གནང་ཕྱོགས་འདི་མེད་པ་བཟོས་རེད་ལབ་ཡ་དེ་འདྲ་ཡང་ཅིག་འགྱུར་བ་གསར་པ་དེ་འདྲ་ག་རེ་ཡོད་ན་ལ། རེད། ད་རྩ་བའི་སྔོན་ཁབ་དེ་ཟླ་ཉིན་ཟེར་ན་ད་ལོ་སྤྱི་ཟླ་དང་པོའི་ཏ་རིག་ད་ཚེས་པ་16་ནས་རྒྱ་གར་རྒྱལ་ཡོངས་ནང་ལ་ཁབ་རྒྱག་ཡ་འགོ་ཚུགས་པ་རེད་བ། དེ་ཡོད་ཡོད་པ་བྱས། ད་དེའི་སྒང་ལ་ཡང་སྨན་ཁང་གི་མཐུན་རྐྱེན་ཡར་རྒྱས་བཏང་ཡ་ལབ་ཡ་དེ་སྔོན་མ་ནས་ཡོད་ཡོད་རེད། ལགས་སོ། ཡོད་པ་དེ་ག་ཚོད་སྔོན་མ་ངས་ཅིག་ཞུས་པ་ཡིན། ང་ཚོས་ཅིག་ཏོག་དབྱིབས་གཉན་རིམས་19་ལ་གདོང་ལེན་བྱེད་སྟངས་དེ་2020་སྤྱི་ཟླ་དང་པོའི་ཚེས་24་ནས་བྱས་ཅིག་འགོ་བཙུགས་ཅིག་ད་རྨང་གཞི་དུ་མ་སོང་ན་2020་ནང་ལོགས་ལ་ཕལ་ཆེར་ང་ཚོ་བཏིང་ཚར་བ་རེད། ལགས་ལགས། ད་འདིའི་སྒང་ལ་ཁ་སྣོན་རྒྱག་ཡ་དང་ད་ཞིབ་འཇུག་བྱེད་ཡ་དང་ཨ་ནི་ལྷག་པར་དུ་ད་ད་ལྟ་ཕྱིས་སུ་ང་ཚོས་དཔེར་ན་རྡ་རམ་ས་ལ་ཁུལ་འདྲ་བོ་བྱས་ན་ང་ཚོ་ཁྱབ་ཁོངས་ས་ཆ་མང་དེ་མང་དྲགས། ཨ་ནི་གཅིག་གི་དགོན་སྡེ་གྲྭ་ཚང་དང་སློབ་གྲྭ་དང་ཨེ་འདྲས་དཔེ་མང་པོ་འདུག་ཨ། ལགས་ལགས། དེ་ཟེར་དུས་ག་ལ་ད་ཆ་ཚང་འདྲ་བོ་ཅིག་སྣེ་ལེན་ཁང་ལ་ཡ་ཤོམ་ཡ་ཡོད་མ་རེད། ལགས། དུས་ཚོད་གཅིག་ལ་80་90་100་མ་ཟིན་ཙམ་དེ་འདྲས་བཞག་ན་དེ་བྱས་ལ་ད་ཡང་སླེབས་པ་རེད་ཅེས་ནས་བཞག་སོང་། ད་ཕྱིས་སུ་ང་ཚོ་གཅིག་འགྱུར་བ་བཏང་གི་ཡོད་རེད། ཨིན་སི་ཊི་ཊུ་ཤན་གཅིག་ལ་ང་ཚོ་དེབ་ཅིག་མང་པོ་ཐོན་གྱི་ཡོད་ན་ཨ་ནི་ང་ཚོའི་གི་མཐུན་རྐྱེན་དེ་གི་དེ་ཕར་སྤོས་ནས། ལགས་ལགས། ཅིག་ཨེམ་ཆི་རེད། ནར་སི་རེད། ཨ་ནི་ཨོག་སི་ཇན་སི་ལིན་ཌར་རེད། ཨེམ་བུ་ལན་སི་རེད། ད་དེ་འདྲ་བའི་མཐུན་རྐྱེན་ག་ཚོད་ཡོད་པ་དེ་ཨ་ནི་དེ་ལ་ཨོ་ཙི་ཡོད་ན་ཨ་ནི་ཕར་ཕྱོགས་དེ་ལ་སྤོས་ནས་ད་ལྟ་ང་ཚོ་ས་ར་ལ་སྤོས་ནས་སྨན་བཅོས་བྱེད་བསྡད་པའི་སྐབས་རེད། ལགས་ལགས། ཨ་ནི་ས་ར་དེ་ཆ་ཚང་འདྲ་བོ་ཅིག་གཙང་མ་ཆགས་ན་ཡང་སུ་ལ་དཀའ་ངལ་ཨིན་སི་ཊི་ཊུ་ཤན་དེ་འདྲའི་རྡོག་རྡོག་དཀའ་ངལ་ག་པར་འཕྲད་ཀྱི་ཡོད་ན་ད་སྔོན་མ་ཡིན་ན་ང་ཚོ་ཨུ་ཚུགས་བརྒྱབ་ནས་སྣེ་ལེན་ཁང་རང་ལ་ཡ་ཨུ་ཚུགས་བརྒྱབ་བསྡད་ཡོད་རེད་པ། ལགས། ད་དེའི་ཏོག་ཙམ་ཅིག་འགྱུར་བ་ཅིག་རེད་མ་གཏོགས་གཞན་ཅིག་མཐུན་རྐྱེན་འདི་གི་ད་སྔོན་མ་ནས་ཡོད་ཡོད་འདྲ་བོ་ཅིག་རེད། ལགས། དེའི་སྒང་ལ་ཞུ་ཞུ་ཙག་ཏུ་བརྒྱབ་དགོས་ཡ་གི། ད་ཡིན་ན་ནད་རླབས་མ་འདྲ་མ་འདྲ་ལ་མཐུན་རྐྱེན་མ་འདྲ་མ་འདྲ་དགོས་འདུག་ལགས་ལགས། སྔོན་མ་ལགས། ད་ལྟ་ཁོང་ལ་ནད་རླབས་མ་འདྲ་གསུངས་ས་དེ་དང་འབྲེལ་ནས་བཀའ་འདྲི་ཞུས་ཆོག་ཅེས། ལགས། ད་སྔ་ལོ་ཡིན་ན་སྤྱིར་བཏང་ནས་གཉན་རིམས་ཡོད་རེད་དེ་ཡང་ཨེ་འདྲ་ཛ་དྲག་པོ་གི་གནས་སྟངས་སྡུག་ཅག་འདི་ཞེ་དྲག་ཆགས་ཡོད་མ་རེད་བ། ལགས་རེད། ད་ད་ལོ་རུ་ཆ་བཞག་ན་མི་ནད་པ་ཡང་མང་ང་བྱུང་ཡོད་རེད། ཡང་ཛ་དྲག་ནད་པ་ཡང་མང་པོ་བྱུང་བྱས་རྣམ་པ་ཚོ་ཚོགས་ཆུང་ལ་དམིགས་བསལ་གྱི་བྲེལ་བ་ཚ་བོ་ད་དཀའ་ངལ་ཆེན་པོ་ཅིག་མི་ཚང་མ་ལ་བྱུང་བསྡད་ཡོད་རེད་བ་ལ། ལགས་རེད། ད་ད་ལྟ་ནད་རླབས་གསུམ་པ་དེ་སླེབས་པའི་སྐོར་ལ་གསུང་གི་འདུག་ད་ཌེལ་ཊ་ཝེ་རི་ཡན་ཊི་ལབ་ནས་དེ་ཞུ་དུས་ག་ལ་ད་འདི་ལས་ཚབས་ཆེ་ཡོད་རེད། འགོས་ཁྱབ་ལས་སླ་བ་ཡོད་རེད། བྱིས་པ་དེ་ཚོ་ལ་དེ་ཅིག་ད་འགོས་ཡ་ལས་སླ་ཡ་ད་དེ་འདྲ་གི་ཉེན་ཁ་ཡོད་རེད་ལབ་ནས་གསུང་གི་འདུག་དེའི་ཐོག་ལ་ཡ་ད་གྲ་སྒྲིག་འདྲ་བོ་ཅིག་ད་ག་འདྲ་འདྲ་བོ་ཞིག་གནང་ཡོད་ན། ལགས་རེད། ད་རྩ་བའི་ ཅིག་གི་ཌེལ་ཊ་པ་ལ་སི་དང་དེའི་གི་ཅིག་གི་འགོས་ཁྱབ་ཤུགས་ཆེ་ཆུང་ག་འདྲ་ཡིན་མིན་ལ་ཡི་དེ་ཁྱད་ལས་པའི་གི་བཀའ་མོལ་ཅིག་དང་ཚན་རིག་པ་གི་བཀའ་མོལ་ཞིག་རེད་པ། ད་ད་ལྟ་བཀྲ་ཤིས་ལགས་གསུངས་པ་ནང་བཞིན་ང་ཚོས་སེམས་འཚབ་ཆེ་ཤོས་དེ་འདི་རེད། ད་ནད་རླབས་གསུམ་པ་སླེབས་ན། ཁ་སང་དང་པོའི་སྐབས་ལ་ང་ཚོས་གྲ་སྒྲིག་བྱས་པ་འདི་གས་དེ་གཉིས་པ་སྐབས་ལ་ཕན་ཐོགས་ཡོད་རེད། ད་ཡང་གཉིས་པ་སྐབས་ལ་གནས་སྟངས་མ་འདྲ་ཅིག་དང་མཐུན་རྐྱེན་མ་འདྲ་ཅིག་དགོས་བསྡད་ཀྱི་འདུག་ཨ། ད་གསུམ་པ་སྐབས་ལ་ག་རེ་ཆགས་ཀྱི་ཡོད་ན་ཟེར་ཡ་ཅིག་གི་ཚོད་ཐིག་ཡོད་མ་རེད། ད་ཡིན་ནའི་ཁ་སང་སྐུ་ངོ་སྲིད་སྐྱོང་དབུ་བཞུགས་ཀྱི་ཐོག་ལ་སློབ་གྲྭ་76གི་ད་གྲྭ་ཚང་ཁག་གི་སློབ་གྲྭ་ཡོད་རེད། TCVགི་སློབ་གྲྭ་ཡོངས་རྫོགས་ཡོད་རེད། སམ་བྷོ་ཊ་སློབ་གྲྭ་ཡོངས་རྫོགས་ཡོད་རེད། ཨ་ནི་མ་སུ་རི་ཧོམ་སི་གི་ཁྱབ་ཁོངས་སློབ་གྲྭ། ཨ་ནི་མཐོ་སློབ་ཏཱ་ལའི་བླ་མ་མཐོ་སློབ་རེད། ས་རཱ་རེད། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་རེད། ནོར་བུ་གླིང་ག་མཐོ་སློབ་རེད། ཆ་བྱས་ཅན་76མཉམ་དུ་ང་ཚོ་ཚོགས་འདུ་ཚོགས་པ་རེད། དབུ་འཛིན་དེ་ཚོ་མཉམ། ད་ནད་རླབས་གསུམ་པ་སླེབས་ན་ཨ་ནི་གྲ་སྒྲིག་ས་གནས་ས་ཐོག་ལ་བྱེད་དགོས་རེད། ད་མཐུན་རྐྱེན་ག་རེ་ག་རེ་དགོས་ཀྱི་ཡོད་ན་ད་དབུས་ལ་ཡར་ལབ་དགོས་རེད། ང་ཚོ་ལ་མཐུན་རྐྱེན་ཉུང་མཐའ་ལ་དེ་དེའི་ནང་ལོགས་ལ་ཌོག་ཊར་ཚེ་བརྟན་ལགས་ཀྱིས་ལམ་དང་ཌོག་ཊར་རྟ་མགྲིན་ལགས་ཀྱིས་ལམ་སྟོན་མང་པོ་གནང་ཡོད་རེད། དེ་འདྲ་བྱེད་དགོས་རེད། ད་དེའི་སྒང་ལ་ཡང་ང་ཚོས་ལམ་སྟོན་ཡིག་ཆ་ཅིག་ཡ་བཟོས་གྲུབ་པ་རེད། ད་དེ་ཨིན་ཇི་ནང་བཟོས་ཚར་བ་དེ་བོད་ཡིག་ནང་ཕར་བསྒྱུར་ཡ་ཅིག་དུས་ཚོད་ཅིག་ད་ཅིག་གི་སློབ་གྲྭ་ཅིག་ལ་ཡ་ཨའི་སོ་ལེ་ཤན་སློབ་གྲྭ་ཕྲུ་གུ་དཔེར་ན་200ཡོད་ན་ཨའི་སོ་ལེ་ཤན་ཝོཌ་ག་ཚོད་དགོས་ཀྱི་རེད། བེཌ་ག་ཚོད་དགོས་ཀྱི་རེད། དེ་ལ་ཀོན་སེན་ཊྲེ་ཊར་ག་ཚོད་དགོས་ཀྱི་རེད་ཟེར་བརྗོད་རེད་པ། ཅིག་ཅིག་མཐུན་རྐྱེན་གྱི་ཁོ་ཚད་གཞི་འདྲ་བོ་དེ། ཨ་ནི་ཕྲུ་གུ་ད་འདི་ལ་ཡ་དཔེར་ན་ད་ད་ལྟ་གི་ང་ཚོ་རྩིས་ག་རེ་རྒྱག་གི་ཡོད་རེད་ཟེར་ན། ནད་རླབས་གསུམ་པ་སླེབས་ན་ཕྲུ་གུ་100ནས་20ན་ཡག་གི་ཉེན་ཁ་ཡོད་པ་ཅིག་ལ་བརྩིས་ནས་20གི་མཐུན་རྐྱེན་དེ། ཕྲུ་གུ་200ཡོད་ན་ཕྲུ་གུ་40གི་མཐུན་རྐྱེན་ཅིག་དེ་ང་ཚོ་གི་བལྟས་བྱས་ནས་ད་དེ་མི་ད་ཁྱད་ལས་པ་གི་ལམ་སྟོན་རེད་པ། བྱས་བྱས་ནས་དེ་ལ་བརྟེན་ནས་ཨ་ནི་ད་ས་སློབ་གྲྭ་སོ་སོ་སོ་ནས་ཨའི་སོ་ལེ་ཤན་ཝོཌ་བཟོ་ཡ་དང་། ཨ་ནི་སློབ་གྲྭ་སོ་སོ་གི་ཀོན་སེན་ཊྲེ་ཊར། ད་ཀོན་སེན་ཊྲེ་ཊར་དེ་ད་ལྟ་ང་ཚོ་ཅིག་གི་ཧི་མ་ལ་ཡ་ཀལ་ཅར་ཨེ་སོ་སི་ཨེ་ཤན་ལབ་མཁན་དང་མདོ་སྨད་ཆོལ་ཁ་ཨེ་སོ་སི་ཨེ་ཤན་ཁོ་རང་གཉིས་ཟུང་འབྲེལ་གྱི་ཐོག་ལ་སློབ་གྲྭ་ཚང་མ་ལ་ཡ་ཀོན་སེན་ཊྲེ་ཊར་གཉིས་གསུམ་གཅིག་ད་ཆ་ཚང་ཁོ་རང་ཚོ་བཀྲམ་གྱི་འདུག་བྱས་ཙང་ད་འདི་གས་དེ་ང་ཚོ་ཐར་ཌི་ཝེབ་ཀྱི་གྲ་སྒྲིག་ཡིན་པའི་སྐད་ཆ་རེད། བྱས་ཙང་ད་དེ་རིང་ཡང་བསྐྱར་ཁ་སང་སློབ་གྲྭ་འབྲེལ་བ་ཡོད་ན་མེད་ན་ཚང་མ་དབུ་འཛིན་ཚང་མ་སྐད་བཏང་པ་རེད་པ། ད་དེ་རིང་འདི་ལ་ང་ཚོ་ཅིག་ག་རེ་ཟེར་བ་དབྱེ་བསལ་བྱས་བྱས་ནས་དངོས་གནས་སློབ་གྲྭ་ཁོ་རང་ནང་ལ་ཕྲུ་གུ་ཞུགས་བསྡད་པ་གི་སློབ་གྲྭ་ཕལ་ཆེར་15་20ཙམ་འདུག་ཨ་ནི་དགོན་སྡེ་ཁག་གི་གྲྭ་ཚང་ཁག་གི་ཕྱག་མཛོད་དེ་གི་དང་མཉམ་དུ་ཨ་ནི་ང་ཚོ་བང་རིམ་བསྒྲིགས་བྱས་ཡང་བསྐྱར་ང་ཚོ་ཚོགས་འདུ་ཞིག་ཚོགས་ཡ་ཡིན། ཚོགས་འདུ་ཚོགས་ད་ཁ་སང་དེ་སྤྱི་ཡོངས་ཀྱི་ད་ཚང་མས་ཀྱི་མ་གོ་མ་ཐོས་མེད་པ་ཚང་མས་ཨོ་ད་དེ་འདྲ་ཞིག་སླེབས་ཀྱི་ཡོད་ཟེར་གྲ་སྒྲིག་བྱེད་དགོས་ཡོད་ཟེར་ལབ་རེད་པ། ད་ལྟ་འདི་ད་སློབ་གྲྭ་ནང་ལོགས་ལ་ཕྲུ་གུ་མེད་ན་ཁོ་འབྲེལ་བ་ཟེར་མཁན་མི་འདུག་ཨ། ད་སློབ་གྲྭའི་ནང་ལ་ཕྲུ་གུ་ཡོད་པ་ཨ་ནི་ཕྲུ་གུ་འདི་གས་དེ་ལ་ཡ་ལྟ་རྟོག་ག་འདྲ་བྱེད་དགོས་ལ་ཡ་ཚོགས་འདུ་དེ་ད་ང་ཚོ་ཡོང་རྒྱུ་གི་བདུན་ཕྲག་ནང་ལོགས་ལ་བཞག་གི་ཡོད། བྱས་ཙང་ད་ཁོ་ཐར་ཌི་ཝེབ་ནང་ལོགས་ལ་ནད་རླབས་གསུམ་པ་དེ་ནང་ལོགས་ལ་ཕྲུ་གུ་ལ་སྡུག་ག་ཡོད་རེད་ཟེར་ཡ་དེ་ཕྲུ་གུ་དེ་ལ་ཁབ་རྒྱབ་ཡ་གི་ད་ལྟ་ཆ་རྐྱེན་དེ་ཡོད་མ་རེད་པ། བྱས་ཙང་ད་ཁབ་འདང་ངེས་ག་པར་ཡང་ཐོབ་ཀྱི་མེད་དུས་ང་ཚོའི་ངོས་ནས་ད་སྐུ་ངོ་སྲིད་སྐྱོང་དབུ་བཞུགས་ཐོག་ལ་ལམ་སྟོན་འདི་ཕྲུ་གུ་ལོ་1ནས་ལོ་17བར་དུ་ད་བོད་སྨན་འདི་ད་ང་ཚོའི་བོད་པ་ཅིག་གི་ངོས་ནས་ལྟ་སྟངས་བྱས་པ་འདྲ་བྱས་ན་ཨི་མུན་བུ་སི་ཊར་གཅིག་པ་རེད་ད། ད་ཨི་མུན་བུ་སི་ཊར་གཅིག་པ་ཡིན་ན་ད་ལུས་པོའི་གི་ཟུངས་གསོ་ཡ་གི་གཅིག་པ་ཡིན་ན་ད་ལྟ་བར་དུ་ང་ཚོ་ད་རྦད་དེ་ལོ་ལ་ཡ་མཐོ་དམན་མེད་པ་ཅིག་ང་ཚོ་ཕུལ་བསྡད་རེད་པ། ཨ་ནི་སྨན་རྩིས་ཁང་གིས་གཏན་འབེབས་གནང་པའི་སྐབས་ལ་ཡང་མི་སྨན་པ་སྐད་གྲགས་ཆེ་རྒྱས་སྲིད་ཅིག་གིས་གཏན་འབེབས་གནང་པའི་སྐབས་ལ་ཁོ་ཕན་པོ་ཞེ་པོ་བྱུང་བ་རེད། ད་དེ་གནས་ཚུལ་དེ་རྒྱུ་མཚན་མང་པོ་ཡོད་རེད། ད་ཁོ་རེ་ཞུས་ན་རྒྱུན་རིང་པོ་ཆགས་འགྲོ་རེད། ད་ད་ལྟ་ཁ་སང་ཡང་བསྐྱར་ཨེམ་ཆི་རྟ་མགྲིན་ཚེ་དབང་ལགས་དབུ་བཞུགས་པའི་ཐོག་ལ་ཡ་བྱས་ཅིང་ད་ལོ་1ནས་17བར་དུ་བཏང་ཡ་བཟོས་ཡོད་རེད། ད་དེ་ང་ཚོ་སློབ་གྲྭ་ཕལ་ཆེར་བཀྲམ་ཚར་བ་ཡིན། བཀྲམ་བྱས་ནས་ཨ་ནི་སློབ་གྲྭ་ཚོར་ལམ་སྟོན་ཕུལ་ཡོད། ག་ཟེར་ན་ཕྲུ་གུ་སུ་ཡིན་ན་སྨན་ཟ་ཡ་འདོད་པ་བྱེད་ཀྱི་མི་འདུག་དེ་ཟེར་དུས་ཕྲུ་གུ་ཆབ་སྨན་དཔེར་ན་ཐུན་དང་པོ་བཏང་པའི་སྐབས་ལ་དགེ་རྒན་ལས་བྱེད་ཁྱིམ་ཚང་ཨ་མ་ལགས་ཀྱི་མདུན་ལ་ཡ་ཆབ་དྲོ་འཇམ་ཕུལ་རྗེས་ནས་ཟ་བཅུག་ཨ་ནི་ཁོ་རང་ཚོས་སློབ་སྦྱོང་བྱེད་ག་བཏང་དགོས་ཡོད་ན་རང་སྦྱོང་བྱེད་ག་བཏང་། ཡང་ཐུན་གཉིས་པ་བཏང་པའི་སྐབས་ལ་ཡང་ཆབ་དྲོ་འཇམ་ཕུལ་རྗེས་ཚང་མས་ཅིག་རྒན་པ་ཅིག་གི་ལྟ་རྟོག་འོག་ལ་ཡ་མཆོད་བཅུག་བྱས་རྗེས་དེ་འདྲས་གནང་རོགས་གནང་ཞེས་ང་ཚོས་འབོད་སྐུལ་ཞུས། ད་དེ་ང་ཚོ་ནད་རླབས་གསུམ་པ་གི་གྲ་སྒྲིག་རེད། ཕྲུ་གུ་ཚོ་ཟུངས་ཡག་པོ་གསོས་ན་ཨ་ནི་ནད་རླབས་སླེབས་པ་འདྲ་བྱས་ན་ཁོ་ཞེ་དྲག་གི་དཀའ་ངལ་ཡོད་མ་རེད། ད་དེ་གས་དེ་ཚང་མ་སྐུ་ངོ་སྲིད་སྐྱོང་གི་ལམ་སྟོན་དང་ཨ་ནི་ང་ཚོ་ཚོགས་ཆུང་གི་ངོས་ནས་ད་མ་རྒྱ་ཁྱབ་བྱས་བྱས་ལམ་སྟོན་བཏང་ཡ་ཞིག་འདུག་ཆགས་ད་འགོ་བཙུགས་ཚར་བ་རེད། ལགས་སོ། ལགས་སོ། སྐུ་ངོ་ཨ་ནི་ད་ཉེ་ཆར་ད་ལྟ་སྐུ་ངོ་སྲིད་སྐྱོང་གིས་ད་ཏོག་དབྱིབས་གཉན་རིམས་ཀྱི་གསར་འགོད་ལྷན་ཚོགས་དང་འབྲེལ་ནས་ ད་གཏམ་བཤད་གནང་བའི་ནང་ལོགས་ལ་རེད། ད་ད་ལྟ་སྐུ་ངོས་གསུངས་པ་ནང་བཞིན་ད་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་70%ལྷག་ཅིག་ད་ད་ལྟ་ཆ་ལ་སྔོན་ཁབ་བརྒྱབ་ཟིན་པའི་གི་གནས་སྟངས་ཆགས་ཀྱི་འདུག་ཨ། ད་དང་པོ་ཁ་ཤས་ལ་དང་པོ་བརྒྱབ་ཚར་ཡོད་རེད། ཁ་ཤས་གཉིས་ཀ་བརྒྱབ་ཚར་མཁན་ཡོད་རེད་བ་ལ། དེ་བྱས་བྱེད་དུས་ད་སྔོན་ཁབ་བརྒྱབ་པའི་དེ་གི་ཐོག་ལ་ད་ལྟ་ང་ཚོ་ད་གསར་འགྱུར་འདུག་རིམ་པ་སྤེལ་ཡོང་བའི་ནང་ལོགས་ལ་དགོན་སྡེ་ཁག་གི་བླ་ཆེན་ཁག་རེད། ཁོ་རང་ཚོས་ཀྱི་ད་འགན་ཆེན་པོ་ཅིག་བཞེས་གནང་། སྦྱིན་བདག་དོན་བྱས་ཅིག་གཞིས་ཆགས་དང་དགོན་པ་གི་གྲྭ་ཚང་གི་དེ་གའི་ཚང་མ་ལ་ཡ་མཐུན་རྐྱེན་ཅིག་འདུག་སྐྲུན་གནང་གི་འདུག་ཨ་ལ། ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡང་སྔོན་ཁབ་དེའི་ཐོག་ལ་ཡ་མཐུན་རྐྱེན་ག་ཚོད་འདྲ་བོ་ཅིག་སྦྱར་ཐུབ་ཡོད་རེད། ད་རྩ་བའི་བཀའ་ཤག་སྔོན་མ་ཡིན་ན་རེད། བཀའ་ཤག་འདིའི་སྐབས་ལ་ཡིན་ན་རེད། བོད་མི་ཡོངས་རྫོགས་ལ་ཁབ་རྒྱག་ད་དཔེར་ན་བཀའ་ཤག་སྔོན་མ་སྐབས་ལ་ང་ཚོ་ཁབ་ཉོ་ཡག་གི་དགོངས་པ་དེ་ཤུགས་ཆེན་པོ་ཡོད་རེད། ཡོད་ན་ཡང་ལམ་ལྷོང་བྱུང་ཡོད་མ་རེད། ག་ཟེར་ན་སེ་རམ་ཨིན་སི་ཊི་ཊུད་ངོས་ནས་རྒྱ་གར་གཞུང་གི་དགག་བྱ་མེད་པའི་ཡི་གེ་འཁྱེར་ཤོག་སྐབས་གཉིས་ཅིག་དེ་འདྲས་བཀའ་གནང་དུས་ད་འདི་ཡི་གེ་དེ་རག་ཡག་ཁག་པོ་ཞེ་པོ་ཅིག་རེད། སྐབས་དེ་དུས་ཁབ་དཀོན་པོ་རེད་ལ། བཀའ་ཤག་སྐབས་སྔོན་མ་སྐབས་ལ་ཡིན་ན་འགྲོ་སོང་ག་ཚོད་བཏང་དགོས་བྱུང་ན་བཏང་གི་ཡིན། ཁབ་ཆ་ཚང་ཉོས་ནས་མར་རྒྱབ་ཀྱི་ཡིན་ཟེར་ཡག་གི་དགོངས་གཞི་ཅིག་སྔོན་མ་ནས་ཡོད་རེད། ལགས་སོ། ད་དེའི་སྒང་ལ་ད་ལྟ་བཀའ་ཤག་གསར་པ་གི་ངོས་ནས་ཡིན་ན་ང་ཚོ་དགོན་པ་གྲྭ་ཚང་ལྷོ་ཕྱོགས་ནས་འགོ་བཙུགས་བྱས་ནས་ཨ་ནི་བཀའ་ཤག་ངོས་ནས་ཡ་ད་སྔོན་ཁབ་སྒང་ལ་ཡ་ཤུགས་ཆེན་པོ་ཅིག་གསུང་དུས་སྒང་ལ་ཁོང་རྣམ་པ་ཚོ་ཨ་ནི་དགོངས་པ་བཞེས་བྱས་ནས་གཞིས་ཆགས་ལེབ་ལེབ་ལ་ཡ་སྦྱིན་བདག་བྱས་བྱས་ནས་བྱུང་ཤག་དཔེར་ན་ད་སེ་ར་རེད། སྨིན་གྲོལ་གླིང་རེད། ད་དེ་ནས་ཕར་སྒེར་པ་བླ་མ་སྤྲུལ་སྐུ་མང་པོ་ཡོད་རེད། བྱས་ཙང་ད་དེ་ནས་དཔེར་ན་ཨོ་རི་ས་འདྲ་བོ་བྱས་ན་འཇིགས་མེད་རིན་པོ་ཆེ་རེད། དེ་ནས་ཕར་གྲྭ་ཚང་དང་བླ་བྲང་དེ་ཚོ་གི་ལེབ་ལེབ་སོ་སོ་ས་ཁུལ་ལ་ཡ་རོགས་པ་བྱེད་འགྲོ་དུས་དེའི་གི་ཁྱབ་ཚད་ཆེན་པོ་ཞེ་པོ་བྱུང་བ་རེད། ད་ལྷག་པ་དེ་ག་པར་ལྷག་པ་རེད་ཟེར་ན། ད་ཅིག་མ་ན་ལི། ཀུ་ལུ། སུན་དར་ན་གར། མཚོ་པདྨ་ལབ་མཁན་དེ་གི་དེ་ད་ཤིམ་ལ། དེ་གས་དེ་ད་ལྷག་པ་རེད། ཨ་ནི་ང་ཚོ་གྲོས་བསྡུར་བྱས་བྱས་ད་དེ་བོད་མི་སྒྲིག་འཛུགས་འགྲོ་སོང་བཏང་གིན་བྱས་བྱས་ནས་ཌལ་ཧོ་སི་དེ་གས་ས་ཚང་ང་ཚོ་གི་ད་བོད་མི་སྒྲིག་འཛུགས་ངོས་ནས་འགྲོ་སོང་བཏང་ནས་ཁབ་རྒྱབ་གིན་ཞུ་དུས་ད་ཡང་ང་ཚོ་ད་ལྟ་ཚེ་རྡོར་ལགས། ཚེ་རྡོར་བླ་མ་ཁོ་རང་འདི་རེད་ཡ། American Himalayan Foundation གི་ད་ལས་བྱེད། ཁོ་རང་རང་གི་ད་དེ་འདྲའི་ད་ནི་ཅིག་ད་ཁོ་རང་གིས་རོགས་པ་མང་པོ་ཞིག་གནང་ཤག་དར་ཇི་ལིང་ཡང་། American Himalayan Foundation ངོས་ནས་དར་ཇི་ལིང་། ཀ་ལོན་སྦུག་སྒང་ཏོག་ས་ཁུལ་དེ་གའི་དེ་ལ་ཡང་ཁབ་ཉོས་ནས་རྒྱབ་ཡ་ཡོད་ན་ཚང་མ་ལ་རྒྱབ་ཆོག་རྒྱབ་ཤག་ཨ་ཁོ་རང་ར་ཝང་ལ་འདྲ་བོ་བྱས་ན་ཁབ་ཌོ་སི་དང་པོ་སྦྱིན་བདག་མ་དགོས། གཉིས་པ་གི་སྦྱིན་བདག་ཡིན་ཟེར་བྱས་བྱས་ནས་དེ་འདྲ་གསུངས་ཤག་ཨ་ནི་ད་ཁ་སང་ཉེ་ཆར་ག་ཟེར་ན་ད་འདི་བོད་མི་སྒྲིག་འཛུགས་བྱེད་དགོས་མ་རེད། ང་ཚོ་བྱེད་ཀྱི་ཡིན། ཕ་གི་ལ་རོགས་པ་བྱེད་ཡ་དང་མཐུན་རྐྱེན་བྱེད་ཡ་དང་ཉོ་ཡ་དང་ཨ་ནི་རྒྱབ་ཡ་དེ་གི་དེ། ཨ་ནི་བོད་མི་སྒྲིག་འཛུགས་བྱེད་རོགས་བྱེད་ཟེར་བཀའ་གནང་བ་རེད། ལགས་སོ། དེ་ང་ཚོ་སྦིར་གྱི་ད་ལྟ་སྨན་ཁང་འགན་འཛིན་ཀརྨ་སྒྲོལ་མ་ལགས་ལ་དེ་སྔ་ནས་ང་ཚོ་མངགས་ཚར་བ། ལགས་སོ། ཨ་ནི་ཀརྨ་སྒྲོལ་མ་ལགས་ཀྱིས་ད་ཉོས་རྗེས་ནས་ཕལ་ཆེར་ད་ཆ་ཚང་རོགས་ཅིག་བརྒྱབ་ཚར་རེད། ཌོ་སི་དང་པོ་དེ། ལགས་སོ། ཌོ་སི་གཉིས་པ་དེ་ཡང་American Himalayan Foundation ཁོ་རང་ཚོ་གིས་རོགས་པ་གནང་གི་ཡིན་གསུང་གི་འདུག་ད་དེ་བྱེད་དུས་ག་ལ་ད་བོད་མི་སྒྲིག་འཛུགས་ཀྱི་བཙུགས་འདུག་ད་ལྷག་པ་དེ་དྷ་རམ་ས་ལ་རེད། ལགས་སོ། དྷ་རམ་ས་ལ་འདི་ད་ང་ཚོ་ག་རེ་ཟེར་དགོས་རེད། ཐོག་མ་ནས་སྐུ་ངོ་སྲིད་སྐྱོང་སྐུ་མདུན་ལ་ཡ། བདེ་ལེགས་སྨན་ཁང་འགན་འཛིན་དང་ང་ཚོ་ཚང་མ་གྲོས་བསྡུར་ཡོད་པ་ག་ལ་བདེ་ལེགས་སྨན་ཁང་གི་འགན་བཞེས་ཡ་བྱས་པ་རེད། ཨ་ནི་ཟླ་བ་ལགས་ཀྱིས་ད་དེ་དྷ་རམ་ས་ལ་རྩིས་གཞི་དེ་ཆ་ཚང་ཡིན་ན་ད་ཁོ་ག་རེ་ཟེར་ན་དྷ་རམ་ས་ལ་ལ་ཉོས་ནས་རྒྱབ་ས་དེ་ཁག་པོ་ཞེ་པོ་ཅིག་འདུག་ཨ་ནི་བར་དུ་ཅིག་ལ་ང་ཚོ་ག་རེ་ཟེར་རེད། ཀོ་ཝེག་སིན་རག་གི་འདུག་ཨ་ནི་རྒྱབ་ཀྱི་ཡིན་ལབ་དུས་ག་ལ་ད་འཕྲོད་བསྟེན་ལས་ཁུངས་ངོས་ལ་ད་ད་ལྟ་ཚང་མ་ཀོ་བི་ཤིལ་རྒྱབ་ཡང་ཌོ་སི་གཉིས་པ་རྒྱབ་ག་འགྲོ་དུས་ཀོ་ཝེག་སིན་མ་རག་བྱས་ན་དཀའ་ངལ་འཕྲད་ཀྱི་རེད། དེ་ང་ཚོ་འཐེན་བྱས་ན་ད་ཚང་མ་ལ་ཡུ་ནི་ཕོམ་ད་གཅིག་མཚུངས་འདྲ་བོ་བྱས་ཚང་མ་ལ་ཡ་ཀོ་བི་ཤིལ་རྒྱབ་བཞག་པ་འདྲ་བྱས་ན་ཨ་ནི་རྗེས་མ་ང་ཚོ་ཅིག་ཐབས་ཤེས་བྱེད་པའི་སྐབས་ལ་ཁོ་ཁབ་གཅིག་རང་ཅིག་ཉོས་ནས་རྒྱབ་ཡ་རེད་བ། བྱས་བྱས་ན་ད་དེའི་གི་ད་ལྟ། ཡིན་ནའི་དྷ་རམ་ས་ལ་དེ་ཡག་པོ་བརྒྱབ་ཤག་འདས་པའི་གི་བདུན་ཕྲག་གཉིས་གསུམ་གཅིག་གི་ནང་ལོགས་ལ་ཕལ་ཆེར་མི་900ཙམ་བརྒྱབ་ཤག་ལགས་སོ། བྱས་ཙང་ད་ད་དུང་མི་900ཙམ་ཞིག་ལྷག་ཡོད་རེད་བ། དེ་གས་དེ་ད་རིམ་པས་རིམ་པས་བདེ་ལེགས་སྨན་ཁང་གིས་ཐབས་ཤེས་གནང་བསྡད་ཡོད་རེད། ལགས་སོ། བྱས་བྱས་ནས་དེ་བྱས་པ་འདྲ་བྱས་ན་ཕལ་ཆེར་ཨ་ནི་ད་ལྟ་ང་ཚོ་གི་ཌེ་ཊ་འདི་ལ་ལྟ་ཡོང་ན་ཤུགས་ཆེ་ཤོས་ཅིག་ཧི་མ་ཅལ་ཁོངས་ནས་རེད། དེ་གས་ཚང་མ་ད་བདུན་ཕྲག་གཅིག་གཉིས་ནང་ལོགས་ལ་ཕལ་ཆེར་ང་ཚོ་ཚང་མ་བརྒྱབ་ཚར་འགྲོ་གི་རེད། ཌོ་སི་དང་པོ་འདི། ལགས་སོ་ལགས་སོ། ལགས་སོ་སྐུ་ངོ། ཨ་ནི་ད་ད་ལྟ་ད་འགྲོ་གྲོན་གྱི་སྐོར་ལ་ཞུས་པ་ཡིན་ན་ར། ཁ་སང་ད་ལྟ་སྲིད་སྐྱོང་གིས་གཏམ་བཤད་སྤེལ་བའི་ནང་ལོགས་ལ་ད་འདི་ལོ་སྔོན་རྩིས་ནང་ལོགས་ལ་དམིགས་བསལ་བཀའ་འཁྲོལ་ཞུས་པ་དེ་འབུམ་135ཅིག་ཡོད་རེད་གསུང་གི་འདུག་ཨ་ནི་ད་འདི་འདང་ཡ་འདྲ་བོ་ཅིག་ཡོད་རེད་པས། ཡང་གཅིག་བྱས་ན་ད་ལྟ་དགོན་སྡེ་གྲྭ་ཚང་རེད། དེ་གས་ཀྱི་ཡང་ཁོ་རང་ཚོའི་སྦྱིན་བདག་མང་པོ་ཞིག་ཐོན་འགྲོ་དུས་ཡང་ཕལ་ཆེར་འགྲོ་གྲོན་དང་དེ་ཚོ་ལ་ག་ཚོད་འདྲ་བོ་ཅིག་ཕན་གྱི་ཡོད་རེད། རེད། ད་ལྟ་དགོན་པ་གྲྭ་ཚང་རེད། ཨ་ནི་བླ་མ་གྲྭ་པ་སྒེར་པ་རེད། བླ་བྲང་རེད། མང་པོ་ཅིག་གིས་ད་ཐུགས་བརྩེ་བ་ཆེན་པོས་མི་མང་དཀྱུས་མ་ཚོ་ལ་ཡ་ཕྱག་རོགས་གནང་། སྦྱིན་བདག་གནང་འདུག་སེ་བྱས་བྱས་ནས། ད་ཡིན་ན་ང་ཚོ་ད་ནས་ཁབ་དང་པོ་བརྒྱབ་པ་རེད། ད་ཡང་ཁབ་གཉིས་པ་ཅིག་བརྒྱབ་དགོས་རེད་བ། ཁབ་གཉིས་པ་བརྒྱབ་ཚར་བ་རྗེས་ལ་ད་ད་ལྟ་ཚན་རིག་པ་ཚོ་གིས་ཨ་ནི་ཟླ་བ་6་ནས་8་བར་དུ་ཅིག་ལ་ཡང་བུ་སི་ཊར་ཅིག་རྒྱག་དགོས་རེད་ཟེར་གྱི་ཡོད་རེད་པ། བྱས་ཙང་ད་ཁོ་དེ་ཁབ་དང་གཉིས་གཉིས་བརྒྱབ་ཚར་བ་བྱས་ན་ཨ་ནི་ག་ཚོད་ཅིག་གི་ནུས་པ་དེ་ག་ཚོད་བར་དུ་བསྡད་ཀྱི་རེད་ལབ་ཡ་གི་ད་ལྟ་སློབ་སྦྱོང་བྱེད་བཞིན་པ་རེད་པ། དེ་གའི་ནུས་པ་དེ་དཔེར་ན་ལོ་1་བསྡད་ཀྱི་རེད། ལོ་2་ལྷག་བསྡད་ཀྱི་མ་རེད་ལབ་ན་ཡང་ལོ་1་2་ཅིག་ལ་ཡང་བསྐྱར་རྒྱག་དགོས་རེད་པ། བྱས་ཙང་དེ་གའི་དེ་ད་ལྟ་ང་ཚོས་གལ་སྲིད་འབུམ་130་ཟེར་ཡ་དེ་གའི་དེ་ཆ་ཚང་འདྲ་བོ་ཅིག་ད་ཁབ་དོན་དག་ད་གང་ཡང་མ་རེད། ཅིག་དེ་ནང་ལོགས་ནས་འབུམ་20་30་ཅིག་ཕལ་ཆེར་ཁབ་ཀྱི་དོན་དག་ཡིན་བསམ་སོང་། གཞན་པ་དེ་གའི་དེ་ཡང་གནད་དོན་ལོགས་ཀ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 ་ཡོད་རེད། བྱས་ཙང་ད་དེ་གལ་སྲིད་ནད་རླབས་དེ་ང་ཚོ་ཚོད་དཔག་ཐུབ་ཀྱི་མེད་དུས་སྐབས་ལ་གཅིག་བྱས་ན་ད་ལྟ་ནད་རླབས་གསུམ་པ་སྐབས་ལ་ང་ཚོ་འབུམ་130་ག་བ་ད་འབུམ་400་500་འགྲོ་སྲིད་ཀྱི་རེད་བསམ་གྱི་འདུག་གཅིག་བྱས་ན་ནད་རླབས་གསུམ་པ་དེ་ཨོ་ཙི་ཡང་པོ་བྱུང་ན་ཡང་གཅིག་གི་འབུམ་50་60་70་གཅིག་གི་ནང་ལོགས་ལ་ཡང་ང་ཚོ་ཁ་བསྡུ་ཐུབ་ཀྱི་རེད་བསམ་གྱི་འདུག་བྱས་ཙང་འདི་ད་ལྟ་ནད་རླབས་འདི་གསུམ་པ་འདི་ད་ལྟ་ང་ཚོ་ཚོད་དཔག་ཙམ་རེད། ཚོད་དཔག་ཡིན་པ་ནང་བཞིན་ང་ཚོ་འགྲོ་སོང་དང་འདི་གའི་དེ་ད་ང་ཚོ་ད་ལྟ་ཚོད་དཔག་རྒྱབ་ཐུབ་ཡ་དཔེ་ཁག་པོ་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ། སྐུ་ངོ་ད་འདི་ནས་ད་ལྟ་ཉེ་ཆར་གནས་ཚུལ་ཐོན་པའི་ནང་ལོགས་ལ་ད་ལྟ་ཨ་རི་ནས་ད་ལྟ་སྨན་ཞབས་པའི་རུ་ཁག་ཅིག་འདུག་བོད་མིའི་སྒྲིག་འཛུགས་ལ་ཡ་ད་དཔུང་འདེགས་ཞུ་ཡའི་ཆེད་དུ་ཁོ་རང་ཚོ་འདུག་ཕེབས་ཡོད་རེད། ཟླ་བ་1་རིང་ག་འདིའི་ལས་གཞི་འདི་ད་རྣམ་པ་ཚོས་ཀྱི་གནད་འགག་ཆེན་པོ་ག་ཚོད་འདྲ་ཅིག་གཟིགས་ཀྱི་འདུག་ད་རྒྱ་གར་ནས་ཕལ་ཆེར་སྨན་ཞབས་པ་ལྔ་ཅིག་ཡོད་རེད་བ། བསྡོམས་ནས་12་ཡོད་རེད་གསུངས་འདུག་ད་ཁོ་རང་ཚོ་ད་ཟླ་བ་1་གི་ད་ལྟ་དུས་ཚོད་འདྲ་ཅིག་རེད་བ་ལ། དེ་གཞུག་ལ་ཡང་ནད་རླབས་གསུམ་པ་དང་འདྲའི་སྐབས་སུ་ཡང་འདི་ལྟ་བུ་གི་གཞན་དག་ལ་ཡང་འབྲེལ་བ་བྱེད་མཁན་དེ་འདྲ་བྱུང་ཡོད་ན་ལ། ད་ལྟ་དམིགས་བསལ་གང་ཡང་བྱུང་མ་སོང་། དཔེར་ན་ད་ལྟ་འདི་Tibetan Nursing Association ཁོ་རང་ཚོ་ནིའུ་ཡོག་ནིའུ་ཇར་སི་ཁོ་རང་ཚོ་ཐོག་མར་སྐུ་ངོ་ཟླ་བ་ཕུན་སྐྱིད་ལགས་ལ་འབྲེལ་བ་བྱུང་ཤག་བྱུང་རྗེས་ནས་སྐུ་ངོ་གི་དགོངས་གཞི་ནང་ལོགས་འདི་ཡག་པོ་འདུག་བསམ་བསམ་འདྲ་བོ་ཅིག་སྐུ་ངོ་འདི་དགོངས་ནས་ཨ་ནི་སྐུ་ངོ་གི་ཆ་བགོས་གནང་ཕྱོགས་དེ་ཚོ་རོབ་ཅིག་ང་ལ་བཀའ་གནང་སོང་། བྱས་ཙང་དེ་ཕྱིས་སུ་ཨ་ནི་དེ་གི་ཉི་མ་བདུན་ཕྲག་གཅིག་གཉིས་བྱས་ཨ་ནི་ང་ལ་ཐད་ཀར་འབྲེལ་བ་ཅིག་བྱས་སོང་། ཨ་ནི་འབྲེལ་བ་པད་མ་རྡོ་རྗེ་ལགས་ཀྱིས་འབྲེལ་བ་བྱས་བྱས་ང་ཚོ་འདུག་སེ་ཡོང་གི་ཡོད། ཨ་ནི་ངས་ཡག་པོ་ཞུ་འདུག་སེ་ཞུས་པ་ཡིན། རྩ་བའི་ད་རྒྱ་གར་གྱི་ནང་ལོགས་ལ་ནད་རླབས་གཉིས་པ་གི་གནས་སྟངས་ད་ཡག་ཏུ་འགྲོ་གི་འདུག་བྱས་བྱས་ནས་ཡིན་ནའི་འདི་ག་རེ་རྣམ་པ་སྟོན་གྱི་འདུག་ཟེར་ན་ད་ལྟ་ཡོང་མཁན་ཚང་མ་བོད་མི་ལོ་གཞོན་གཞོན་རྐྱང་རྐྱང་རེད། བྱས་ཙང་ད་བོད་མི་གི་སྐྱིད་སྡུག་ཉམས་མྱོང་ལབ་ཡ་དེ། ཤར་ལ་བསྡད་ཡོད་ན་ནུབ་ལ་བསྡད་ན་བྱང་བསྡད་བོད་པ་གཅིག་ཕ་གི་ཤར་ལ་བསྡད་མཁན་གཅིག་དཀའ་ངལ་འདུག་ལབ་ན་ཨ་ནི་ནུབ་དང་བྱང་ཚང་མ་རོགས་པ་བྱེད་ག་རྒྱུག་འགྲོ་ཡ་རེད། དེ་ཡང་བྱེད་མཁན་དེ་གས་དེ་ལོ་གཞོན་པ་རྐྱང་རྐྱང་། དེ་ཡང་ཨ་ནི་མི་རིགས་ད་ང་རང་ཆོལ་ཁ་དབྱེ་མེད། ཆོས་ལུགས་དབྱེ་མེད་རེད་པ། གཅིག་གི་བོད་མི་གཅིག་ལ་ཚེ་སྲོག་དང་དཀའ་ངལ་ཐུག་ཡོང་དུས་སྐབས་ལ་ང་ཚོ་དེ་གས་དེ་ཨ་ནི་གཅིག་ཆོལ་ཁ་དང་ཆོས་ལུགས་དང་དབྱེ་བ་ཁྱོན་ནས་མེད་ད་རོགས་པ་བྱེད་ག་འགྲོ་གིན་ད་ཟེར་ཡ་གི་དཔེ་མཚོན་ཡག་པོ་ཞུ་ཆེ། དེ་ང་རང་ཚོ་སེམས་ནང་ལ་ཡ་ཧོབ་ཐག་མེད་ཅིག་ཚོར་སོང་། དེ་དཔེ་ཡག་པོ་འདུག་ད་ཨ་ལས་ནད་རླབས་ད་ཁོ་འཇམ་འགྲོ་གི་འདུག་དེ་ནི་ནད་རླབས་འཇམ་མིན་ལ་མ་ལྟོས་པའི་ཁོང་རྣམ་པ་ཅིག་ཕེབས་ཐུབ་ན། འདི་ལོ་གཞོན་པ་ཚོ་ཡིན་པ་སོང་ཙང་མི་རབས་གསར་པ་ཚོ་གི་ཅིག་ག་རེ་ཟེར་མཐུན་སྒྲིལ་གྱི་ནུས་པ། གཅིག་ཕན་གཅིག་གྲོགས་ཀྱི་ནུས་པ། རེད་པ། ཨ་ནི་ང་ཚོ་རང་ཁ་རང་གསོ་གི་ནུས་པ། ནུས་པ་མང་པོ་ཅིག་དཔེ་མཚོན་སྟོན་ཐུབ་ཀྱི་འདུག་བསམ་པའི་ང་ཚོར་བ་དེ་སླེབས་པ་ནང་བཞིན་ཁ་སང་ཁོ་རང་ཚོ་ལ་ཞུས་པ་ཡིན། བྱས་ཙང་ད་ཁོ་ཚོ་ཕེབས་པ་ནང་བཞིན་ང་ཚོ་ལས་འགུལ་ཞུས་པ་རེད། ཁོ་རང་ཚོ་མཉམ་དུ་གྲོས་བསྡུར་ཞུས་པའི་སྐབས་ལ་ཨ་ནི་ཁོ་རང་ཚོ་ག་པར་བཏང་ན་འགྲོ་གི་ཡིན་ཟེར་མ་གཏོགས་ང་དེར་འགྲོ་གི་ཡིན་དེར་འགྲོ་གི་མིན་ལབ་ཡ་དེ་ཡོད་མ་རེད། དཀའ་ལས་ཁག་པོ་ག་པར་ཡོད་ན་དེར་བཏང་རོགས་གྱིས། བྱས་བྱས་དེ་ཡ་ཡང་ངས་དཔེ་ག་རེ་ཟེར་བ་རེད། ང་ཚོ་བོད་པའི་གི་བློ་ཁོག་དང་དཔའ་རྩལ་དང་ཨ་ནི་ཅིག་གི་དེ་གའི་དེ་ཁོ་ལོ་གཞོན་པ་ཚོ་ལ་ཞུ་གི་འདུག་བསམས་སོང་། ག་ཟེར་ན་དེ་ད་ག་པར་དཀའ་ལས་ཁག་པོ་ཡོད་ན་བཏང་རོགས་བྱས། དེང་སང་ག་ཟེར་ན་དཀའ་ལས་ཡི་འདུག་ལབ་ན་ང་འགྲོ་གི་མེད་ཁོ་འགྲོ་གི་མེད་ལབ་ཀྱི་རེད་པ། ཁོ་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ག་པར་ཞབས་ཕྱི་ཞུ་ཡག་གི་གནད་འགག་ཡོད་ན་དེ་ཁྲིད་རོགས་བྱས་ཟེར། ཨ་ནི་ཁོ་རང་ཚོ་བགྲེས་པ་གཉིས་ཡོད་རེད། བགྲེས་པ་གཉིས་དེ་སློབ་སྦྱོང་གི་ཚད་མཐོན་པོ་རེད། ཁོ་རང་གཉིས་ང་ཚོ་ད་ཅིག་ཟབ་སྦྱོང་སྤྲད་ཐུབ་ན་ཡག་པོ་འདུག་ཉམས་མྱོང་སྤེལ་རེས་བྱས་བྱས་ནས་རྒྱ་གར་ནང་ལོགས་ལ་ཡ་ཏོག་དབྱིབས་གཉན་རིམས་19་ཁོ་རང་ཚོ་ཡང་ཅིག་ཀོ་བིད་ཨ་རིའི་ནང་ལ་ཤུགས་ཆེན་པོ་ཡོད་པའི་སྐབས་ལ་ICU་དེ་ཚོ་ཕྱག་ལས་གནང་བྱས་ནས་དཔེ་དེ་ཉིན་མཚན་མེད་པར་ཕྱག་ལས་གནང་དེ་དེ་གི་ཉམས་མྱོང་ཡོད་པ་སོང་ཙང་མ་འོངས་པ་དཀའ་ངལ་འདི་རིགས་འཕྲད་པ་འདྲ་བྱས་ན་ག་རེ་བྱེད་དགོས་རེད་ག་རེ་བྱེད་དགོས་རེད་ཟེར་ཡ་གི་དེ་འདྲའི་གི་ལམ་སྟོན་བཟོ་ཡ་དང་དེ་འདྲའི་གི་third wave་སྐབས་ལ་ལམ་སྟོན་བཟོ་ཡ་དང་ཟབ་སྦྱོང་སྤྲད་ཡ། ད་ལྟ་ང་ཚོ་ཁྱད་ལས་པ་ཚེ་རིང་ཁོ་རང་འཕྲོད་བསྟེན་ལས་ཁུངས་ཀྱི་ཟབ་སྦྱོང་གོ་སྒྲིག་བྱེད་མཁན་རེད། ཁོ་རང་མཉམ་དུ་ད་འབྲེལ་གཏུག་བཟོས། འབྲེལ་གཏུག་བཟོས་ནས་ཨ་ནི་ཁོ་རང་ཚོ་ད་མཉམ་འདུས་ཀྱི་ཐོག་ནས་ཨ་ནི་ཨོན་ལའིན་སྒང་ལ་ཟབ་སྦྱོང་ཕུལ་ཡ་ད་དེ་གས་དེ་བྱས། ཨ་ནི་གཞན་པ་ཁག་ཅིག་ལྡེ་ར་ལྡུན་བདེ་སྐྱིད་གླིང་ལ་བཏང་ཡོད་རེད། ཁག་ཅིག་ད་ལྟ་ས་ར་ལ་བཏང་ཡོད་རེད། ཁག་ཅིག་གོ་པལ་པུར་ལ་བཏང་ཡོད་རེད། ཁག་ཅིག་ཨ་པར་ཊི་སི་ཝི་ལ་བཏང་། ད་ཨ་པར་ཊི་སི་ཝི་འདྲ་བོ་བྱས་ན་ང་ལ་ཕིཌ་བེག་ཅིག་སླེབས། ཁ་སང་མདང་དགོང་ད་ཉི་མ་གཉིས་སྔོན། དཔེ་ཡག་པོ་འདུག་དཔེ་ཁབ་རྒྱབ་ཡ་ཡིན་ནའི་བྱས་ཙང་ཚང་མ་ལབ་ཀྱི་འདུག་ད་གང་ཤེས་པ་དེ་ཕར་ལ་ལབ་ཀྱི་ཡིན་མ་གཏོགས་སྦས་བཞག་གི་མེད་ཟེར་ཡ་གི་དེའི་གི་གཤིས་ཀ་འདུག་ད་འདི་ངས་ཡག་པོ་ཞེ་པོ་ཅིག་མཐོང་སོང་། ཡོན་ཏན་ཟེར་མཁན་དེ་ག་ཚོད་ཡོད་ན་ཕར་ལབ་བཞག་ན་འཕེལ་གྱི་རེད་བ། ཚུར་སྦས་བཞག་ན་རུལ་འགྲོ་གི་རེད་བ། བྱས་ཙང་ད་ཁོ་རང་ཚོ་ཡོད་པ་དེ་ཆ་ཚང་འགྲོ་ཅིག་མ། ལབ་ཀྱི་ཡིན་གསུང་གི་འདུག་འདི་ཁོ་རང་ཚོ་དགའ་པོ་ཞེ་པོ་གནང་གི་འདུག་བྱས་ཙང་ད་ད་ལྟ་ཨ་ལས་གོ་པལ་པུར་དང་འདི་གས་ཆ་ཚང་། ད་ད་ལྟ་རྒྱ་གར་ནས་ལྔ་ཡོད་པ་དེ་ཡིན་ཡང་ཁོ་རང་ཚོ་གི་ཚོགས་མི་རེད། རྒྱ་གར་ནང་ལ་ཕྱག་ལས་གནང་བསྡད་ཀྱི་ཡོད་རེད་མ་གཏོགས་གཞན་ད་ལྟ་ལྔ་དེ་Tibetan Nursing Association ཁོ་རང་ཚོ་གི་ཚོགས་མི་འདྲ་བོ་ཞིག་རེད། ད་ཁོང་ཚོ་ཚང་མ་མཉམ་དུ་རྒྱུན་ལྡན་ནས་ལས་ཀ་བྱེད་བསྡད་མཁན་དེ་འདྲ་ཅིག་ཕན་ཚུན་འབྲེལ་མཐུད་ཅིག་དེ་ངས་དཔེ་མཚོན་ཡག་པོ་ཞེ་པོ་ཅིག་བོད་མིའི་སྤྱི་ཚོགས་ཀྱི་ད་དཔེ་མཚོན་ཡག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ལགས་སོ། ལགས་སོ་སྐུ་ངོ། ད་དེ་ནས་ད་ང་ཚོ་ད་རྒྱ་གར་གྱི་ནང་ལོགས་ལ་ཡང་གནས་སྟངས་ག་འདྲ་ཡོད་མེད་ང་རང་ཚོ་གསར་འགྱུར་ནང་ལོགས་ལ་མཐོང་བསྡད་ཀྱི་ཡོད་རེད། ད་མི་ཚང་མ་གི་དོ་སྣང་ཡོང་གི་ཡོད་རེད་བ་ལ། ད་བལ་ཡུལ་ནང་ལོགས་ལ་ད་ལྟ་གནས་སྟངས་ག་འདྲ་འདྲ་བོ་ཆགས་ཡོད་ན་གཉན་རིམས་ཀྱི་ད་ད་ལོ་རྒྱ་གར་གྱི་གཞུག་ལ་བལ་ཡུལ་དེ་དེ་གནས་སྟངས་ཛ་དྲག་ག་འདྲ་བོ་ཅིག་རེད་འདུག་བ་ལ། ལགས་རེད་ལགས་རེད། ཕ་གི་ལ་ཡང་ད་སྔོན་ཁབ་རྒྱག་ཡ་འདྲ་བོ་ཅིག་ཡིན་ན་གི་ཕ་གི་ཡང་ན་རྒྱ་ནག་ནས་ཐོན་པའི་གི་སྔོན་ཁབ་དེ་རྒྱབ་གནང་གི་འདུག་བ་མང་ཆེ་ལ། ཡང་ང་རང་ཚོ་བོད་པ་ཚོ་ད་ལྟ་ད་ཞེད་སྣང་འདྲ་བོ་ཅིག་བྱས་ནས་ཁོ་རང་ཚོ་ཡིས་རྒྱབ་གནང་གི་མི་འདུག་བ། དེ་འདྲའི་ཐོག་ལ་གནས་སྟངས་ག་འདྲ་འདྲ་བོ་ཅིག་ཡོད་ད་ལྟ། ལགས་རེད་བཀྲ་ཤིས་ལགས། ད་བལ་ཡུལ་དེ་རྩ་བའི་ཐོག་མ་ད་ནི་2020ནས་བྱས་བྱས་ང་ཚོ་ད་གཟའ་ལྷག་པ་ཆ་ཅན་ཁོ་རང་ཚོ་གི་བལ་ཡུལ་དོན་གཅོད་དང་གངས་ཅན་བདེ་རྩ་དབུ་ཁྲིད་པའི་ཐོག་ལ་ཁོ་རང་ཚོ་ས་གནས་འགོ་འཛིན་དང་འཕྲོད་ལས་པ་དང་ཚང་མ་གཟའ་ལྷག་པ་རྟག་པ་རེ་ཞིག་ཁོ་ཚོ་ཚོགས་འདུ་ཡོད་རེད། ད་ལྟ་བར་དུ་ཅིག་ལ་དང་པོ་འགོ་བཙུགས་དུས་ད་ནི་ཕྱི་ཟླ་4པ་5པ་ལ་འགོ་བཙུགས་དུས་ཁོ་ཚོ་ཚང་མ་WhatsApp meeting རེད། མ་གཏོགས་མི་མི་མཐོང་ཡ་ཟེར་མཁན་ཡོད་མ་རེད། ད་དེ་ནས་ག་རུ་ཅིག་ཁོ་ཚོ་ཡར་རྒྱས་བཏང་ནས་ཨ་ནི་online meeting རེད་ཚང་མ། བྱས་ཙང་ད་online meeting དེ་སྐབས་ལ་ཁོང་དོན་གཅོད་ཀྱིས་ག་རེ་གནང་གི་འདུག་ཟེར་ན། དཔེར་ན་སྤོག་ར་འདྲ་བོ་བྱས་ན་སྤོག་ར་ས་གནས་འགོ་འཛིན་གྱི་quarantine center ལ་ཡ་ལྟ་རྟོག་ག་རེ་བྱེད་ཀྱི་ཡོད། ཞལ་ལག་ག་རེ་གྲ་སྒྲིག་བྱེད་ཀྱི་ཡོད། ནད་པ་གསར་པ་ག་ཚོད་སླེབས་སོང་། རྙིང་པ་ག་ཚོད་དྲག་སོང་། རེ་རེ་བྱས་ནས་ས་གནས་འགོ་འཛིན་ལ་ད་ང་ཚོ་འདི་སྤུ་གུ་དང་མ་ས་རྒྱུགས་སྤྲོད་བྱས་བྱས་ནས་འགྲོ་གི་འདུག་དེ་ངས་དཔེ་ཡག་པོ་མཐོང་སོང་། ད་ནི་ཁོང་ཚོ་གྲ་སྒྲིག་བྱས་པའི་ལས་བསྡོམས་དང་པར་དེ་ཚོ་ང་ཚོ་འཕྲོད་བསྟེན་ལས་ཁུངས་བཏང་དུས་ག་ལ། རྒྱ་གར་གྱི་ས་གནས་འགོ་འཛིན་ལས་ཁུངས་དེ་ཚོ་གི་གྲ་སྒྲིག་བྱས་པ་ལས་བལ་ཡུལ་ནང་ལོགས་ལ་གྲ་སྒྲིག་བྱེད་སྟངས་དང་གཅིག་གི་ཨ་ནི་Snowline Foundation ཁོང་ཚོ་གངས་ཅན་བདེ་རྩ་ཁོང་ཚོ་གི་ལམ་སྟོན་བཏང་སྟངས་དེ་ཚོ་དཔེ་ཚད་མཐོན་པོ་དཔེ་ཡག་པོ་འདུག་བཏང་བྱས་ནས་ཁོང་ཚོ་གྲ་སྒྲིག་ཨ་ནི་ཕྱག་དངུལ་གྱི་རྩིས་གཞི་དེ་རྩ་བའི་ད་ཨ་རི་གཞུང་གི་ད་PRM དང་USAID ཨ་ནི་འདི་ལ་ཡ་འཕྲོད་བསྟེན་ལས་ཁུངས་ཀྱི་རྒྱབ་གཉེར་སྤྲད་བྱས་གང་མང་མང་ཅིག་ཁོ་རང་ཚོས་ད་ཕྱག་དངུལ་ཐོབ་ཡོད་རེད། ཡང་བསྐྱར་American Himalayan Foundation ཁོང་ཚོ་གིས་རོགས་པ་བྱས་ཡོད་རེད། UNCHR ཁོང་ཚོ་གིས་རོགས་པ་བྱས་ཡོད་རེད། བྱས་ཙང་ཨ་ནི་ཁོང་དོན་གཅོད་ཁོ་རང་གི་ངོས་ནས་ཡང་དེ་ག་ས་ག་ནས་ཡང་འཐབ་རྩོད་བྱས་བྱས་ཕྱག་དངུལ་གྱི་རྩིས་གཞི་དེ་ཁོང་ཚོ་དཀའ་ངལ་ཞེ་དྲག་བྱུང་ཡོད་མ་རེད། ལགས་སོ། ད་ཅིག་གི་འགྲོ་སོང་བཏང་ཡ་ལ། ད་ཡིན་ནའི་དཀའ་ངལ་དེ་ག་རེ་བྱུང་བ་ཟེར་ན། ད་ཉེ་ཆར་མང་པོ་ཞེ་པོ་ཅིག་གནང་ཡོང་། ད་རིང་སང་ཉིན་ད་ཁོང་ཚོ་ཡག་པོ་དཔེ་དྲག་ཤག་དེ་ཡིན་ནའི་ད་ཁབ་དེ་བཀྲ་ཤིས་ལགས་གསུངས་པ་ན་ཁབ་དེ་དཀའ་ངལ་ཞེ་པོ་ཅིག་རེད་ཤག་ཁབ་དེ་ད་བལ་ཡུལ་གཞུང་གིས་ད་ནན་གྱི་སྐབས་དེ་ལ་ཡག་པོ་གནང་ཤག་བོད་མི་གཅིག་ལ་ཡིག་ཆ་མེད་ན་ཡང་ས་གནས་འགོ་འཛིན་གྱིས་རྒྱབ་གཉེར་བྱས་བྱས་ནས་དེ་བོད་པ་རེད། ཨ་ནི་ངའི་གཞིས་ཆགས་ནང་བསྡད་ཀྱི་ཡོད་ལབ་ན། ཨ་ནི་འདི་ལ་ཡ་གཞི་བཞག་བྱས་ཁོང་ཚོ་ཁབ་རྒྱབ་རྐྱང་བྱས་ཤག་ད་ཡིན་ན་ཁབ་རྒྱབ་ཡ་དེ་རྒྱ་མི་གི་ཁབ་ཡིན་དུས་ད་རྒྱ་གར་གྱི་ཁབ་རེད། ད་ཁབ་དེ་རྒྱ་མི་གི་ཁབ་མ་ཡིན་པ་ཅིག་ལ་ཡ་སྒུག་ནས་མང་པོ་བསྡད་ཤག་ད་བསྡད་པ་འདི་གནས་སྟངས་འདི་ག་རེ་ཆགས་འདུག་ཟེར་ན། སྐུ་ངོ་སྲིད་སྐྱོང་ད་ལྟ་པད་མ་ཚེ་རིང་ལགས་ཡར་ཕེབས་པ་དང་། ཨ་ནི་ཇ་པན་དོན་གཅོད་བརྒྱུད་ནས་ཇ་པན་གཞུང་གིས་ཨ་སི་ཊྲ་ཛེ་ནི་ཀ་འདི་གའི་འདི་ཅིག་ལྷག་གི་ཡོད་ན་དེ་ཞིག་མར་གནང་རོགས་བྱེད་ཞུ་ཡ་དང་། ཨ་རིའི་གཞུང་ལ་ཨ་ནི་སྐུ་ངོ་ལགས་དོན་གཅོད་བརྒྱུད་ནས་ཡར་འབྲེལ་བ་བྱེད་ཅིང་ཞུ། ད་ཨ་རིའི་གཞུང་གིས་ད་ཇ་པན་དེ་ད་ད་ལྟ་ཅིག་གོ་རྒྱུ་ཚོར་རྒྱུ་ཟེར་མཁན་མི་འདུག་དེ་ཡིན་ན་ཨ་རི་གཞུང་གིས་འགྲིག་གི་རེད། ཨ་ནི་ཕལ་ཆེར་ཞལ་བཞེས་ཐོབ་པ་བཟོ་འདྲ་ཅིག་རེད། ད་དེ་ཐོབ་པ་རེད་ཅེ་ན། ཨ་ནི་ཅིག་སྨན་ཁབ་20000ནས་40བར་དུ་ཅིག་ཁོང་ཚོ་བལ་ཡུལ་ལ་ཐད་ཀར་འབྱོར་དགོས་རེད། ལགས་སོ། དེ་སླེབས་ན་ཨ་ནི་ཨ་སི་ཊྲ་ཛེ་ནི་ཀ་རེད། ལགས་སོ། ཨ་སི་ཊྲ་ཛེ་ནི་ཀ་ཁོ་རང་ཚོ་ཕར་འབྱོར་འགྲོ་གི་ཡོད་ན། ཨ་ནི་ཁོ་རང་ཚོའི་ད་ལྟ་གི་བོད་པ་ཕ་གི་ཡོད་མཁན་གྱི་མི་འབོར་ལས་མང་མང་མང་ཅིག་ཁོང་ཚོ་ལ་ཡ་འབྱོར་འགྲོ་གི་ཡོད་རེད། ཨ་རི་གཞུང་ངོས་ནས། ད་ཡང་བལ་ཡུལ་གཞུང་གི་ཁབ་རྒྱག་ཡ་དེ་གནས་སྐབས་མཚམས་བཞག་པ་དང་ཨེ་འདྲ་གི་གནས་ཚུལ་ཅིག་ཐོན་ཡོང་གི་འདུག་ད་བལ་ཡུལ་གཞུང་གི་གནས་སྟངས་མང་པོ་འདུག་དེའི་བར་དུ་ལ་ཡ་ནག་ཚོང་རྒྱབ་མཁན་ད་ཅིག་ཁབ་རྒྱབ་མཁན་ད་7000 13ཟེར་མཁན་བཟོ་འདྲ་ཁབ་རྒྱབ་མཁན་དེ་འདྲའི་གནས་སྟངས་མང་པོ་ཆགས་བསྡད་ཀྱི་ཡོད་ས་རེད། ད་ཁབ་དེ་ཚོ་ག་ཚོད་ཅིག་གི་དངོས་གནས་ཡིན་ན་རེད་པ། དངོས་གནས་ཡིན་ན་མེད་ན་གོང་ཆེན་པོ་བྱས་བྱས་སྒེར་པ་དེ་འདྲ་གི་རྒྱབ་ཀྱི་ཡོད་པའི་བཟོ་འདྲ་བོ་དང་དེ་འདྲའི་གི་གནས་སྟངས་མང་པོ་ཞིག་འདུག་བྱས་ཙང་ད་འདི་ལ་བལྟས་བྱས་ནས་ད་ལྟའི་ཆ་ལ་ང་ཚོ་གི་སེམས་འཚབ་ཚ་ཤོས་དེ་བལ་ཡུལ་གྱི་ཁབ་དེ་རེད། ད་ག་ས་ནས་རྒྱ་གར་ནས་ཉོས་ནས་ཨ་ལས་རྒྱ་གར་ལ་ཉོ་ང་ཚོས་ཉོ་ས་མི་འདུག་ལའོ་ལའོ། ཉོ་ཡ་ཡོད་ཟེར་བྱས་ནས་གསུངས། ཨ་ནི་ཉོ་ག་འགྲོ་དུས་ག་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་ཅིག་ཌོ་ཀུ་མེན་ཊི་མང་པོ་ཞེ་པོ་ཅིག་ཡར་གྲ་སྒྲིག་བྱེད་དགོས་ཡ་ད་མང་པོ། ཨ་ནི་ག་རུ་བྱས་ནས་ཁེལ་སོང་ན་ཨ་ནི་དེ་ནས་ཡར་མར་ཐར་ས་མེད་རྒྱུ་ཅིག་ཉོ་དགོས་བསམ་ན་ཉོ་ས་ཞིག་མི་འདུག་ ཨ་ནི་ཡིན་ནའི་ད་རྒྱ་གར་གཞུང་རང་སྟོབས་ཆེན་པོ་བཀའ་དྲིན་ཆེན་པོ་སོང་ཙང་ཡང་ཉོ་ས་མེད་ན་ཁོ་ད་ལྟ་ཀོ་བི་ཤིལ་རྒྱག་ཡ་དང་ཀོ་བེག་སིན་རྒྱག་ཡ་དེ་ཚོ་ཁོ་རྒྱབ་འགྲོ་བསྡད་དུས་ང་ཚོ་རྒྱ་གར་ལ་དཀའ་ངལ་མི་འདུག་བ། ད་ཡིན་ན་བལ་ཡུལ་ལ་ཀོ་བི་ཤིལ་དང་ཀོ་བེག་སིན་གཉིས་ཆ་ད་ལྟ་ང་ཚོ་ཕར་ཉོ་ས་ཡོད་མ་རེད། ཨ་ནི་བཀྲམ་ས་ཡོད་མ་རེད་བ། ཨ་ནི་འགྲོ་ས་མེད་དུས་ག་ལ་ད་ད་ལྟ་ཨ་རི་གཞུང་གིས་ཁབ་གནང་གི་ཡིན་ཟེར་ཡ་དེ་ལ་ང་ཚོ་སྒུག་བསྡད་ཡ་ཅིག་རེད། ལགས་སོ། ད་ད་ལྟ་སྤྱི་ཟླ་7པ་འགོ་བཙུགས་ཡོད་རེད། 8པ་ 9པ་ 10པ་ལ་དེ་ད་བོད་མི་སུད་ཚོང་བ་དེ་གས་ཀྱི་ད་མ་སུ་ཊར་བཙོང་ཡས་ཀྱི་ལས་ཀ་ད་དེ་གས་ཚང་མ་འགོ་བཙུགས་ཡས་ཀྱི་དུས་ཚོད་ཞིག་སླེབས་ཀྱི་ཡོད་རེད་བ་ལ། ལགས་རེད་ལགས་རེད། ད་ཁོང་ཚོ་ཟླ་ཉིན་ཚོང་སྤེལ་ཐུབ་ཡོད་མ་རེད། ད་ད་ལོ་མང་ཆེ་ཅིག་ད་སྔོན་ཁབ་དེ་བརྒྱབ་ཡོད་ཙང་ད་ད་ལོ་མ་འགྲོ་ཐབས་མེད་ཡིན་གསུང་མཁན་དཔེ་མང་པོ་འདུག་ཨ། འདུག་འདུག། དེ་དང་འབྲེལ་ནས་ད་ནམ་རྒྱུན་ན་གཞིས་ཆགས་ནང་ལོགས་ལ་མཐུན་རྐྱེན་སྦྱར་ཡས་དེ་ཚོ་ཏིས་ལས་སླ་ཡོད་རེད་བ། ལགས་རེད་ལགས་རེད། བོད་མི་རུག་རུག་བྱས་ནས་བསྡད་སྡོད་དུས་ད་ད་ལྟ་རྒྱ་གར་གྱི་གྲོང་ཁྱེར་ཁག་200ཙམ་ཙམ་ཅིག་ལ་ཕར་ཚུར་ཕེབས་ཀྱི་འདུག་བ། དེ་འདྲའི་སྐབས་སུ་ཡང་འཕྲོད་བསྟེན་ལས་ཁུངས་ནས་ཁོ་རང་ཚོ་ལ་ཡ་ཕྱག་རོགས་རེད་དེ་འདྲའི་གི་འཆར་གཞི་དེ་འདྲའི་དེ་སྐོར་ལ་སྐབས་དེ་དུས་ག་རེ་གནང་དགོས་ཡོད་མེད་སྐོར་ལ་གྲོས་བསྡུར་གང་བྱུང་ཡོད་རེད་དགོངས། དམིགས་བསལ་དེའི་སྐོར་ལ་ག་དུས་གང་བྱུང་མ་སོང་། ང་ཚོ་གྲོས་གཞི་ནང་ལོགས་ལ་ད་ད་ལྟ་བར་དུ་ད་ང་ཚོ་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕེབས་ནས་ང་ཚོའི་ཛ་དྲག་ཚོགས་ཆུང་ཚོགས་ཐེངས་གསུམ་རེ་བཞི་རེ་ཅིག་ཚོགས་པ་རེད། དེའི་ནང་ལོགས་ལ་ཤུགས་ཆེ་གྲ་སྒྲིག་དེ་སྔོན་ཁབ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 ་བྱས་ནས་ཡོང་བ་རེད། ཨ་ནི་གཉིས་པ་དེ་ལ་ཨ་ནི་ནད་རླབས་གསུམ་པ་གྲ་སྒྲིག་ནད་རླབས་གསུམ་པ་གྲ་སྒྲིག་བྱས་བྱས་ནས་དེ་ཡོང་བ་རེད། ད་ད་ལྟ་སྤྱི་ཟླ་ང་ཚོ་སུ་ཊར་བཙོང་མཁན་ཕལ་ཆེར་ག་དུས་ཐོན་དགོས་རེད་ཟེར་ན་སྤྱི་ཟླ་9པ་10པ་རེད་བ། ནང་ལ་ཐོན་དགོས་རེད་བ། ད་ཡོང་རྒྱུ་གི་སྤྱི་ཟླ་7པའི་གི་ཟླ་གཞུག་ནང་ལོགས་ལ་ཨ་ནི་སུ་ཊར་བཙོང་ག་འགྲོ་མཁན་ག་ཚོད་འདུག་ཨ་ནི་སུ་ཊར་བཙོང་ག་འགྲོ་མཁན་ཚོ་ལ་ཡ་ང་ཚོས་ལམ་སྟོན་ག་རེ་བཏང་དགོས་ཀྱི་འདུག་ཨ་ནི་དངོས་སུ་ཁོང་ཚོ་གཅིག་ལ་དཀའ་ངལ་འཕྲད་ན་རོགས་པ་ག་འདྲ་བྱེད་དགོས་འདུག་ས་གནས་ག་པར་ཐག་ཉེ་འདུག་དཔེར་ན་ནག་པུར་ལ་སུ་ཊར་བཙོང་མཁན་འདྲ་བོ་བྱས་ན་བན་དར་ཉེ་འདུག་མན་པཊ་ཉེ་འདུག་ཨ་ནི་དཔེར་ན་མུམ་བའི་ནང་ལ་ཚོང་རྒྱག་མཁན་འདྲ་བོ་བྱས་ན་མོན་གྷོ་ཉེ་འདུག་ས་གནས་གཞན་པ་ག་ནས་ཉེ་འདུག་གོ་བ་ནང་ལ་ཚོང་རྒྱག་དེ་ལ་ལྟ་བྱས་ནས་ཨ་ནི་ས་གནས་འགོ་འཛིན་ང་ཚོ་ད་འབྲེལ་མཐུད་བཟོ་ཡ་ཅིག་ས་གནས་འགོ་འཛིན་རོགས་པ་བྱེད་ཡ་གི་འབྲེལ་མཐུད་བཟོ་ཡ་ཅིག་ཡོད་རེད་བ། ཁོ་འབྲེལ་མཐུད་བཟོ་ཡ་དེ་ང་ཚོ་བསམ་ནང་ལ་གྲ་སྒྲིག་ཡོད་རེད། ད་ཡིན་ན་ཡིན་དེ་ད་ལྟ་ཏོག་ཙམ་སྔ་དྲགས་ཤག་སྤྱི་ཟླ་7པའི་ཟླ་གཞུག་8པའི་ཟླ་མགོ་དེ་བ་ལ་ནི་ང་ཚོ་དེའི་སྐོར་ལ་ཡ་བཀའ་བསྡུར་ཏན་ཏན་ཡོང་གི་རེད་ཞེས་ཞུ་ཡ་ཡིན། ལགས་སོ་སྐུ་ངོ། ཨ་ནི་ད་ཕལ་ཆེར་ངེད་ཀྱིས་སྐུ་ངོ་ལགས་ལ་འདི་བཀའ་འདྲི་ཞུ་ཡས་དེ་འདྲ་འདྲ་བོ་ཅིག་ཡིན། ཡང་འདི་དང་འབྲེལ་ནས་གནད་དོན་གལ་ཆེ་གསུང་ཡ་ལྷག་པ་དེ་འདྲ་ཡོད་ན་གསུང་རོགས་གནང་ཞུ་ཡིན། དམིགས་བསལ་གང་ཡང་མེད། ད་ང་ཚོ་ཚང་མ་ད་ལྟ་ལས་ཀ་བྱེད་བསྡད་ཡ་དེ་ཆ་ཚང་གཅིག་བོད་མི་ཚང་མ་བདེ་ཐང་བྱུང་ན་བསམ་བསམ་འདྲ་བོ་ཅིག་བོད་མི་ཚང་སུ་གཅིག་མ་ན་རོགས་བྱེད་ན་བསམ་བསམ་འདྲ་བོ་ཅིག་རེད་བ། སུ་གཅིག་ན་བ་འདྲ་ཅིག་ན་རྐྱེན་འདས་སུ་མ་འགྲོ་ཤོག་བསམ་པའི་དེ་འདྲའི་གི་ཐོག་ལ་ད་འགོ་བཀའ་ཤག་ནས་བྱས་ཨ་ནི་ཅིག་འཕྲོད་བསྟེན་ལས་ཁུངས་བྱས་ས་གནས་ཀྱི་ས་གནས་འགོ་འཛིན་ནས་བྱས་ཚང་མས་ང་ཚོ་ལས་ཀ་བྱེད་བསྡད་ཡ་དེ་གཞུང་དང་སྒྲིག་འཛུགས་ཀྱི་བསམ་བློ་བཏང་སྟངས་དེ་རེད། ད་དེའི་ནང་བཞིན་མི་མང་གིས་ཡང་བསམ་བློ་ཞིག་བཏང་དགོས་འདུག་ད་ཀོ་བིད་མི་འདུག་ད་ང་ཚོའི་གཞིས་ཆགས་ནང་ལོགས་ལ་མི་གཅིག་ཡང་ན་མེད་ལབ་ནས་ཨ་ནི་གཅིག་རྦད་དེ་ཁ་རས་མ་གོན་བྱས་བྱས་ནས་ཨ་ནི་རྦད་ཞེ་པོ་ཅིག་གི་ཧང་སང་སང་བྱས་བྱས་འཛོམས་འཛོམས་ཐག་ཐག་བྱས་དེ་ནས་ང་ཚོ་དཀའ་ངལ་དེ་དེ་ནས་ཝེབ་གཉིས་པ་ད་ལྟ་ནད་རླབས་གཉིས་པ་སླེབས་ཡ་དེ་འདི་ཡིན་པ། ལོ་གསར་སྐབས་དང་གསུམ་བཅུའི་དུས་དྲན་སྐབས་ལ་ད་རྦད་དེ་ད་ཀོ་བིད་མི་འདུག་ཟེར་བྱས་བྱས་ནས་ཨ་ནི་གཅིག་ཁ་རས་དེ་ཚོ་མར་གཡུག་བྱས་ནས་ཨ་ནི་དེ་ནས་ཕར་འཛོམས་འཛོམས་ཐག་ཐག་དང་ཨ་ནི་ཐུགས་སྤྲོ་དང་ཆང་ས་དང་ད་རྦད་བང་བསྒྲིགས་ཡོང་དུས། ཨ་ནི་ནད་རླབས་གཉིས་པ་དེ་སླེབས་པ་རེད་བ། ད་ད་ལྟའི་ཆ་ལ་ནད་རླབས་གསུམ་པ་དེ་ལ་ཡ་ང་ཚོའི་ངོས་ནས་དོགས་ཟོན་བྱེད་དགོས་དགོས་ན་སྒྲིག་འཛུགས་ཀྱི་བསམ་བློ་བཏང་པ་ནང་བཞིན་མི་མང་གི་གཙོ་གི་འོ་ད་དེ་གས་དེ་ད་ལྟ་ཐག་འགྱངས་བྱས་ན་སྐྱིད་པོ་ག་དུས་བཏང་བཏང་རེད། མི་ཚེ་རིང་སོང་ན་སྐྱིད་པོ་བཏང་ཡ་ད་རྦད་བྱས་ལྷོད་ལྷོད་བཏང་ཆོག་རེད་བསམ་བསམ་འདྲ་བོ་བྱས་བྱས་ནས་ད་ལྟའི་གནས་སྐབས་དེ་ལ་ཡ་འཛོམས་འཛོམས་ཐག་ཐག་རེད། ཁ་རས་གོན་ཡ་རེད། ཨ་ནི་ཅིག་བར་ཐག་བཞག་ཡ་རེད། གཙང་སྦྲ་བྱེད་ཡ་རེད། དེ་གས་དེ་མི་མང་ངོས་ནས་མུ་མཐུད་གནང་དགོས་འདུག་བསམ་བསམ་འདྲ་བོ་ཞིག་ད་ལྟའི་ཆ་ལ་ད་ཡོད་མ་རེད་དེ། ད་མདང་དགོང་གི་གནས་ཚུལ་ནང་ལ་ལྟ་ཡོང་དུས་ག་ལ་ཌེལ་ཊ་པ་ལ་སི་དེ་སི་ཊེཊ་12ནང་ལ་ཁྱབ་ཕྱིན་པ་རེད། ཨ་ནི་མདང་དགོང་ཆུ་ཚོད་24ནས་46བར་དུ་ལ་ཡང་རྒྱ་གར་ནང་ལོགས་ལ་ནད་པ་འཕར་ཡག་གི་འཕར་ཚད་དེ་ཡར་སླེབས་ཡོང་གི་འདུག་ད་དེ་ག་རེ་རྟགས་མཚན་བཏང་གི་ཡོད་རེད་ཟེར་དུས་ད་ནད་རླབས་གསུམ་པ་ཞིག་སླེབས་ཀྱི་ཡོད་པའི་རྟགས་མཚན་དང་པོ་དེ་རེད། ལགས་སོ་སྐུ་ངོ་ཐུགས་རྗེ་གནང་། ད་རྣམ་པ་ཚོ་མཛད་བྲེལ་རྒྱས་པོ་ཡོད་རེད་དེ་ཡང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་དུས་ཚོད་བཏོན་ནས་ཕེབས་པ་ལ་ཐུགས་རྗེ་གནང་ཞུ། ཐུགས་རྗེ་གནང་། བཀྲ་ཤིས་ལགས།